ད་དེ་རིང་དེ་ནས་རྒྱ་ཆེ་བའི་རོང་ཟོམ་བརྙན་འཕྲིན་གྱི་ཨ་ནི་གཟིགས་མོ་པ་རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ད་དམིགས་བསལ་གྱི་དེ་རིང་གི་གླེང་མོལ་དེ་ཡིན་ན། དེ་ཕྱི་གླིང་བ་ཞིག་གི་དེ་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་དེ་གི་ཉམས་ལེན་གནང་མཁན་དང་། དེ་ནས་ལོ་ཙཱ་བ་ཡང་གནང་མཁན། བོད་ཀྱི་དེ་གི་སྐད་དང་ཡི་གེ་ལ་ཧ་ཅང་ཅག་ཆུ་བ་མཁྱེན་མཁན། དེ་འདྲའི་ཞིག་དང་མཉམ་དུ་དེ་ནས་ཕྱི་གླིང་པ་ཞིག་གིས་དེ་གི་བོད་ཀྱི་སྐད་ཡིག་དང་ནང་ཆོས་ཉམས་ལེན་དང་། དེ་ནས་ལོ་ཙཱ་གནང་བའི་བརྒྱུད་རིམ་ཟེར་བའི་དེ་འདྲའི་ཞིག་གི་ཐོག་ལ་བཀའ་མོལ་ཞུ་གི་ཡིན། དེ་ནས་བཀའ་མོལ་ཞུ་ཡུལ་དེ་ཡིན་ན། དེ་ནས་ད་རྣམ་པ་ཚང་མས་ཕལ་ཆེར་མཁྱེན་གི་རེད། ང་ཚོ་ད་ཟླ་བ་ཁ་ཤས་ཀྱི་ཡར་སྔོན་ལ་དམིགས་བསལ་གྱི་བཅར་འདྲི་ཞུས་ནས་ཚང་མ་གི་ཧ་ཅང་ཐུགས་སྣང་དང་དགའ་མོས་ཆེན་པོ་ཞུ་ཡུལ། དེ་ནས་སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་གི་ད་སློབ་མ་དང་། དེ་བཞིན་དུ་ནི་ཁོང་རྣམ་པའི་དེ་གི་ད་རང་བྱུང་ཡེ་ཤེས་ལ་སོགས་པ་དེའི་གི་འབྲེལ་ཡོད་ཀྱི་ནང་ལ་དེ་གི་དགེ་རྒན་དང་ལོ་ཙཱ་གི་ཕྱག་ལས་གནང་བཞིན་པ། དེ་ནས་ཁ་ཐེར་ཌོ་ཊིན། ད་དེ་གི་ཆོས་མིང་ལ་དེ་གི་ཤེས་རབ་ཆོས་སྒྲོན། ཨ་ནི་ལོ་ཙཱ་བ་ཤེས་རབ་ཆོས་སྒྲོན་མཆོག་དང་མཉམ་དུ་དེ་ནས་གླེང་མོལ་ཞུ་གི་ཡིན། ཤེས་རབ་ཆོས་སྒྲོན་ལགས་ང་ཚོའི་གླེང་སྟེགས་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཡོད་ལ། བཀྲ་ཤིས་བདེ་ལེགས་ལ། དེ་ནས་ད་ངས་ཐོག་མ་དེ་ལ་ང་ཚོ་གི་ཡང་གཟིགས་མོ་པ་ཚང་མ་གི་བཀའ་མོལ་ཞུ་ས་དེ་སུ་ཡིན་དེ་ཅིག་ཧ་མ་གོ་བ་ཡིན་ན་ཡང་ང་ཚོ་གི་ཅིག་ཚང་མ་ལ་ཅིག་སྤྲོ་སྣང་འདྲ་བོ་ཞིག་དང་ནང་དོན་ལ་དེ་ནང་བཞིན་གི་དོ་སྣང་ཡོང་མི་ཡོང་ལ་ཁྱད་པར་ཞིག་ཡོང་གི་ཡོད་དུས། ཐོག་མ་དེ་ལ་ད་ཡང་ངའི་སྐད་དེ་ཙི་ཅི་དང་མཁྲེགས་པོ་ཡོད་རེད། ད་ཁྱེད་ཡག་པོ་ཅིག་གོ་གི་ཡོད་མེད་མི་ཤེས་རེད་བ། ཅིག་འབྲོག་པ་ལྷ་ས། གོ་གི་གོ་གི་འདུག་གོ་གི་འདུག་དེ་འདྲ་རེད། དེ་ཡིན་ན་ཡང་གང་ལྟར་ཡང་ཐོག་མ་དེ་ལ་ཁྱེད་ཀྱི་དེ་སྐུ་སྒེར་གྱི་ངོ་སྤྲོད་ཟེར་ན་འདྲ་འདྲ་དེ་ཅིག་རྒྱབ་ལྗོངས་ཉུང་བསྡུས་ཤིག་དང་། དེ་དང་འབྲེལ་ནས་ཁྱེད་རང་དེ་གི་ད་བོད་བརྒྱུད་ནང་བསྟན་དང་འབྲེལ་བ་བྱུང་སྟངས་ཀྱི་སྐོར་དེ་ཉུང་ཉུང་ཅིག་གསུང་རོགས་ལ། ལགས་སོ་ལགས། ལགས་སོ། ལགས་སོ། དང་པོ་དེ་ནས་མཁན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་དེའི་ནང་ལ་དེ་ནས་ང་ཚོ་དེ་བཀའ་མོལ་གནང་ཡས་ཀྱི་གོ་སྐབས་བྱུང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་མཁན་རིན་པོ་ཆེ་གསུངས་པ་ནང་བཞིན་ངའི་མིང་ལ་ཁེ་ཐི་རིན་ཌོ་ཊིན་ཟེར་གྱི་ཡོད། ཨ་ནི་ང་ཨ་རི་ནས་ཡིན་ལ། ང་དང་པོ་དེ་ཨ་རི་ཝིར་ཇི་ནི་ཡ་ལ་སྐྱེས་ས་ཨ་རི་ཝིར་ཇི་ནི་ཡ་རེད་འདུག་ལ། ཨ་ནི་ངའི་ནང་མི་དེ་ནི་ནང་པ་ནང་མི་དེ་ནི་མ་རེད། ཡིན་ན་ཡང་ང་ཆུང་ཆུང་ནས་དེ་ནི་རྒྱུ་མཚན་ག་ཡིན་ན་ཧ་མ་གོ། ཡིན་ན་དེ་སེམས་ནང་ལ་དེ་ནི་ང་ད་ཡིན་གཅིག་མིན་གཅིག་ཨེ་ཤི་ཡ་ལ་འགྲོ་དགོས་རེད་བསམ་ནས་དེ་ནི་འདོད་པ་དེ་ནི་འདྲ་པོ་ཅིག་བྱུང་སོང་། ཆུང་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 ནས། ཨ་ནི་རྒྱུ་མཚན་ག་རེ་ཡིན་ན་མིན་ན་དེ་ལས་ཡིན་ཟེར་བ་ལ། ཨ་ནི་དེ་ནི་ཡོད་པ་ལ་བརྟེན་ནས་ང་ཕལ་ཆེར་ལོ་18་ཡོད་དུས་ང་དང་པོ་བལ་ཡུལ་ལ་ཕྱིན་པ་ཡིན་ལ། བལ་ཡུལ་ལ་ཨ་ནི་གྲོང་གསེབ་ཆུང་ཆུང་མི་ལམ་ཤིག་ཡང་ཟེར་མཁན་ཅིག་ཡོལ་མོ་ལ། ང་ཨིན་ཇི་བསླབ་པ་ཡིན། འཛིན་གྲྭ་དེ་ཕྲུ་གུ་དེ་ཚོ་ལ་ཨིན་ཇི་དེ་བསླབ་པ་ཡིན། ཨ་ནི་གྲོང་གསེབ་དེ་ཁོང་ཚོ་གི་ནང་པ་རེད་དོ། དེ་བོད་བརྒྱུད་ནང་བསྟན་གྱི་ནང་ཆོས་དེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་དགོན་པ་ཅིག་ཡོད་རེད། བྱ་སྒྲོ་རིན་པོ་ཆེ་གི་དགོན་པ་རེད་འདུག་ཨ་ནི་དེ་ནི་དེའི་སྐབས་ལ་ང་སྤྱིར་བཏང་ནང་ཆོས་དང་ཨ་ནི་འདི་ཁོང་ཚོ་གི་ཆོས་ཀྱི་སྐོར་ལ་དང་དེ་ནི་འདྲ་པོ་ཅིག་ཏོག་ཙམ་དབྱིངས་འདྲ་པོ་ཅིག་འཕར་སོང་། ཨ་ནི་རྗེས་ལ་ང་ཕར་ཨ་རི་ལ་ཚུར་ཡོང་དུས་ངའི་མཐོ་རིམ་སློབ་གྲྭ་ནང་ལ། ཨ་ནི་མཐོ་རིམ་སློབ་གྲྭ་ལ་དེ་འཛིན་གྲྭ་ཅིག་ལེན་ཡིན། འཛིན་གྲྭ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བའི་ཤེས་རབ་སྐོར་ལ་རེད་འདུག་ཨ་ནི་ཁྱད་མཚར་པོ་རེད་བ། དེ་ང་རང་གི་ནང་ཆོས་ཀྱི་དཔེ་ཆ་དང་པོ་དང་ཤོས་དེ་ནི་འདི་རང་རེད་འདུག་ཨ་ནི་དང་པོ་སྦྱངས་དེ་འདི་རང་རེད་འདུག་ལ། ཨ་ནི་འདི་དེ་གཉིས་མྱོང་བ་དེ་གཉིས་ལ་བརྟེན་ནས་ཨ་ནི་ང་ཆོས་དེ་སྦྱང་དགོས་ས་རེད་བསམ་ནས། ཨ་ནི་ཡང་བསྐྱར་ཅིག་དེ་ནས་ང་ཚོ་ཨ་རི་གི་མཐོ་རིམ་སློབ་གྲྭ་ལ་དེ་ནས་ཕྱི་རྒྱལ་ལ་འགྲོ་ཡ་གི་སློབ་ཐུན་ཁ་ཤས་དེ་ནས་ཅིག་ཡོད་རེད་བ་ལ། པྲོ་གྲམ་དེ་ནས་འདྲ་བོ་ཅིག་ཨ་ནི་འདི་ལ་འགྲོ་ཡིན། ཟླ་བ་3་རིང་ལ་རྒྱ་གར་རྡ་རམ་ས་ལ་དང་ཁ་ཐ་མན་ཌུ་དང་བོད་ལ་འགྲོ་ཡིན། ཨ་ནི་དེ་སྐབས་ལ་དངོས་གནས་བྱས་ནས་ད་ཆོས་སྦྱང་དགོས་ས་རེད། དངོས་གནས་སྦྱང་དགོས་ས་རེད་བསམ་ནས། ཨ་ནི་ང་ཐ་མ་དང་འདི་སྐབས་ལ་ཡང་ད་ནང་ཆོས་སྦྱངས་པ་མ་གཏོགས་དེ་ནས་སོ་སོ་ཉམས་ལེན་བྱེད་འདོད་ཡོད་པ་འདྲ་བོ་ཅིག་བྱུང་སོང་འདི་སྐབས་ལ། ཨ་ནི་སྐྱབས་འགྲོ་སྡོམ་པ་ཞུས་ཡིན། དང་པོ་རྒྱལ་བ་རིན་པོ་ཆེ་ས་ནས་ཞུས་ཡིན། རྒྱལ་བ་རིན་པོ་ཆེ་ས་ནས་ཞུས་ནས་ཟེར་ན་དེ་དུས་འཁོར་དབང་ཆེན་ཁ་ལ་རེད་བ། ད་མི་ ཁྲིད་ཀྱི་ཡོད་རེད། ཡིན་ན་འདི་སྐབས་ལ་དགེ་ཕྲུག་སྡོམ་པ་དང་པོ་ཞིག་ཡིན། ཨ་ནི་རྗེས་ལ་མཐོ་རིམ་སློབ་གྲྭ་ཚར་ནས་ཨ་ནི་ཡང་བསྐྱར་ཁཱ་ཐ་མན་ཌུ་ལ་འགྲོ་ནས་ཆོས་ཀྱི་ཉི་མ་རིན་པོ་ཆེ་སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་དང་པོ་མཇལ་བྱས་ཡིན། ཨ་ནི་དེ་གི་རྗེས་ལ་ད་ག་རང་ལམ་མུ་མཐུད་ནས་དེ་ནས་འགྲོ་ད་འགྲོ་བཞིན་པ་ཡིན། ཨ་ནི་རེད། ང་དེང་སང་ལས་ཀ་དེ་སྐད་སྒྱུར་དང་སྒྲ་སྒྱུར་ཡི་གེ་སྒྱུར་ཡ་གི་ལས་ཀ་དེ་ནས་བྱེད་ཀྱི་ཡོད། ལས་ཀ་གཅིག་ང་དེ་རང་བྱུང་གི་ཡེ་ཤེས་ཨིན་སི་ཊི་ཊུཊ་གི་པྲོ་ཕེ་སར་དེ་ནས་ལས་ཀ་བྱེད་ཀྱི་ཡོད། ང་ཚོ་གི་དེ་MA པྲོ་གྲམ་དེ་ལ་ང་ཚོ་དེ་སྒྲ་སྒྱུར་སྦྱང་ཡ་གི་པྲོ་གྲམ་ཞིག་ཡོད་རེད་ལ། འོ་དེ་ལ་ང་དགེ་རྒན་པྲོ་ཕེ་སར་ཡིན། འཛིན་གྲྭ་གཅིག་བསླབ་ཀྱི་ཡོད། ཨ་ནི་84000་ཟེར་མཁན་ཅིག་ཡོད་རེད་བ་ལ། 84,000་གི་སྒྲ་སྒྱུར་ཚོགས་པ་ཅིག་རྐང་སྒྱུར་སྒྱུར་ཡ་གི་ཚོགས་པ་ཅིག་དེ་ལ་འོ་དེ་ལ་ཡང་ལས་ཀ་བྱེད་ཀྱི་ཡོད་ལ། ཨ་ནི་སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་གིས་དེ་ཡང་གསུང་མཁན་གནང་དུས་ཨ་ནི་ང་དེ་ནས་སྒྱུར་ཡ་ལ་ཞབས་ཕྱི་ཞུ་གི་ཡོད། འོ་དེ་ནས་འདྲ་བ་ཞིག་འདུག་ལ། པྲོ་ཕེ་སར་སོང་ན་ད་ང་ཚོ་བོད་སྐད་ཡིན་ན་ཡང་འདི་གསན་མཁན་ཁ་ཤས་བོད་ནང་དེ་འདྲ་ཡོད་དེ་དབྱིན་ཇི་སྐད་ཆ་ལ་ཆ་རྒྱུས་ཡོད་མེད་ཡོད་ཀྱི་རེད། དེ་གི་སློབ་དཔོན་ཆེན་མོ་ཟེར་ན་ད་སློབ་དཔོན་གྱི་ཕྱག་ལས་གནང་གི་ཡོད་རེད་རོ། དེ་གི་མ། ཨོ་ཁེ། དེ་ནས་ད་ལྟ་པྲོ་གྲམ་ཟེར་ན་ད་ལས་གཞི་དེ་གསུང་གི་ཡོད་རེད་བ། དེ་རེད། དེ་ནས་ང་དེ་ཡ་མཚན་སོང་ཚིག་དཔེར་ན་ཞིབ་འཇུག་དང་ད་དེ་གི་ད་ལྟ་འབུམ་རམས་པ་ཟེར་བ་འདུག་བ། དེང་སང་ད་བོད་སྐད་ཀྱི་ཐོག་ན་དེ་འདྲ་བོ་ཡིན་ན་སོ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 ་གི་ཡང་སློབ་ཆེན་གྱི་ནང་ལ་སློབ་ཚན་དམིགས་བསལ་ལེན་ཡ་ཡོད་རེད་བ། ཡིན་ན་ཡང་ཨ་རིའི་གི་སློབ་གྲྭ་ཆེན་མོ་གི་ནང་ལ་ག་རེ་བྱས་ནས་རྩ་བ་ཤེས་རབ་ཡོད་ན། ག་རེ་གང་ཡིན་ཟེར་ན་དེ་ནི་ནང་ཆོས་ཀྱི་དགེ་རྒན་ཡོད་རེད། ཨ་ནི་ཁོང་ཚོ་གི་དེ་ནི་འཛིན་གྲྭ་ག་རེ་བསླབ་ན་སོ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 ་གི་འདོད་པ་འདྲ་པོ་ཅིག་རེད་འདུག་ཨ་ནི་ང་རང་གི་དགེ་རྒན་འདི་ཁོང་དངོས་གནས་བྱས་ནས་གཙོ་བོ་འདི་སེམས་ཙམ་པ་སྐོར་ལ་སོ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 ་གི་ཞིབ་འཇུག་སེམས་ཙམ་སྐོར་ལ་དེ་ནི་ཞིབ་འཇུག་བྱེད་འདོད་ཡོད་བྱེད་ཡ་ལ་འདོད་པ་དེ་ནི་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་འཛིན་གྲྭ་ད་ལོ་འདི་ནང་ལ་ཨ་ནི་ཁོང་ད་ཅིག་བྱས་ན་དེ་སློབ་ཕྲུག་འདི་ཚོ་དེ་ནི་དབུ་མ་སྐོར་ལ་དེ་སྦྱངས་ན་ཡག་པོ་འདུག་དགོངས་ཡིན་ཟེར་བ། ཨ་ནི་འདི་ཡིན་པ་ལ་དེ་ནི་འདི་འཛིན་གྲྭ་འདི་སྤྱིར་བཏང་མཐོ་རིམ་སློབ་གྲྭ་ནང་ལ་དེ་ནི་ཆོས་སྦྱང་ཡ་སྤྱིར་བཏང་གི་ཆོས་སྦྱང་ཡ་ནང་ཆོས་དང་ཧིན་དུའི་ཆོས་དང་ཁྲིས་ཅན་ཆོས་དང་འདྲ་མི་འདྲ་ཡོད་རེད་བ་ལ། ཨ་ནི་ཁོང་ཚོ་ནང་ཆོས་དང་ཧིན་དུའི་ཆོས་ཀྱི་སྐོར་ལ་དེ་ནི་འཛིན་གྲྭ་བསླབ་ཀྱི་ཡོད་རེད། ཨ་ནི་དེ་ཡང་དེ་ཁོང་ཚོ་གི་ཕི་ལོ་སོ་ཕི་འཛིན་གྲྭ་ཡང་ཅིག་བརྩི་གི་ཡོད་རེད་བ་ལ། ཨ་ནི་དེ་གཉིས་མཉམ་དུ་འབྲེལ་ནས་ཨ་ནི་དེ་ནི་དབུ་མ་རྩ་བའི་ཤེས་རབ་དང་ཨིན་ཇིའི་ཐོག་ནས་རེད་བ། ཨིན་ཇིའི་ཐོག་ནས་བསྒྱུར་ཡོད་རེད། ཨ་ནི་ང་ཚོ་དེ་གི་སྐོར་ལ་དེ་སྦྱངས་པ་ཡིན། ཡག་པོ་བྱུང་སོང་། ཡག་པོ་འདུག་ང་རྗེས་ལ་དེ་ནས་མཁན་པོ་ཚང་ནས་ཐེངས་མ་ཁ་ཤས་ཞུ་མྱོང་། རྗེས་ལ་ཡིན་ན་དང་པོ་དང་རྐྱང་དེ་ནས་མཐོ་རིམ་སློབ་གྲྭ་རང་ནང་ན་ད་ཡིན། དེ་སྲིད་བ་ལ། སྤྱིར་བཏང་གི་དེ་རེད། དྲི་བ་དེ་གཉིས་པ་འདྲ་བོ་དེ་ག་རེ་ཡིན་ཟེར་ན། དེ་ནི་སྤྱིར་བཏང་གི་ད་ནང་ཆོས་ཁྱད་པར་དུ་དེང་སང་ཡིན་ན་ད་དབྱིན་ཇི་གི་སྒང་ལ་ཡང་ནང་པ་གི་གསུང་རབ་དེ་ཚོ་དཔེ་མི་སྲིད་པའི་རྒྱ་ཆེན་པོ་མང་པོ་རེད་བ། ཁྱད་པར་དུ་སྐབས་དེ་དུས་ཡིན་ན་ཡང་ད་རྩ་བའི་ཆ་ནས་ཅིག་དབྱིན་ཇི་རང་གི་ཐོག་ནས་མར་བཀའ་ཆོས་གསུང་མཁན་དང་བཀའ་བསྒྱུར་གནང་མཁན་དང་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཀྱི་ནང་པའི་ཆོས་ལ་སློབ་སྦྱོང་བྱས་ན་ཡིན་གཅིག་མིན་གཅིག་གི་དེ་གི་ད་བོད་ཡིག་བོད་སྐད་སྦྱང་ངེས་པ་ད་ཅི་ཡོད་མ་རེད་བ། ད་ཡིན་ན་ཁྱེད་རང་གིས་ཡིན་ན་དེ་འདྲའི་གི་ཅིག་བོད་ཡིག་བོད་སྐད་དེ་སྦྱང་བ་ཙམ་དུ་མ་ཟད་ཧ་ཅང་ཚད་མཐོན་པོ་ཞིག་སྦྱང་ཡ་དེ་གི་དེ་བསམ་བློ་འདྲ་བོ་དེ་ག་རེ་བྱས་ནས་འཁོར་སོང་། ག་རེ་བྱས་ནས་ཅིག་བོད་ཡིག་བོད་སྐད་དེ་ད་སོ་སོ་སྤྱིར་བཏང་གི་ཨེ་ཤ་ཡ་གི་རིག་གཞུང་དང་ནང་ཆོས་ལ་དང་པོ་དོ་སྣང་ཡོད་རེད། དེའི་སྒང་ནས་ཡིན་གཅིག་མིན་གཅིག་གི་ཁྱེད་རང་གི་ལེགས་སྦྱར་དང་རྒྱ་མིའི་ཡི་གེ་དང་མང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་སྐད་ཡིག་མང་པོ་ཡོད་རེད་དེ། དེའི་ནང་ནས་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་ཡ་གི་འདོད་པ་དེ་ག་རེ་བྱས་ནས་བྱུང་སོང་། ཨོ། ད་ཕལ་ཆེར་ད་རྒྱུ་མཚན་གཉིས་འདྲ་པོ་རེད་འདུག་དང་པོ་ང་རྒྱ་གར་ལ་ཡོད་དུས་དེ་སྤྱིར་བཏང་ང་རང་གི་སྦྱང་ཡ་དེ་སྤྱིར་བཏང་བོད་ཀྱི་རིག་གཞུང་དང་ཆོས་ཀྱི་སྐོར་ལ་གི་དེ་ནི་ཟླ་བ་3་གྱི་སློབ་དུས་དེ་ནི་ཅིག་ཡོད་རེད་བ། ཡོད་རེད་བ་ལ། ཨ་ནི་རྒྱ་གར་ལ་ཨ་ནི་བོད་པ་མང་ཆེ་དེ་ཨིན་ཇི་ཤེས་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོའི་མཉམ་དུ་སྐད་ཆ་བཤད་འདོད་ཡོད་ན་དེ་ཨིན་ཇིའི་ཐོག་ནས་བཤད་ན་འགྲིག་གི་རེད། རྗེས་ལ་ང་ཚོ་བོད་ལ་འགྲོ་དུས་ཨ་ནི་ང་དེ་དུས་ང་བོད་སྐད་སྦྱང་ཡ་ལ་འགོ་ཚུགས་པ་ཡིན། དེ་སྐབས་ལ་ཡིན་ནའང་ཞེ་དྲག་ཡག་པོ་ཞེ་དྲག་སྦྱངས་མེད་དང་པོ་རེད་བ། རྗེས་ལ་བོད་ལ་འགྲོ་དུས་དེ་ནི་བོད་པའི་མི་དང་མཉམ་དུ་དེ་ནི་ཡང་ད་སྐད་ཆ་བཤད་ཐུབ་མ་སོང་ཨ། འདི་དགའ་མ་སོང་ཨ། འདི་ནི་བོད་སྐད་སྦྱང་དགོས་ས་རེད་བསམས། འདི་ལ་དེ་ནི་རྗེས་ལ་ཚུར་རྒྱ་གར་ལ་ཚུར་ཡོང་དུས་ང་ཨ་ནི་དགོན་པ་གཅིག་ནང་ལ་ཨིན་ཇི་དེ་བསླབ་པ་ཡིན། ཨ་ནི་ཁོང་ཚོ་དང་མཉམ་དུ་དེ་ནི་སྐད་ཆ་དེ་བཤད། ཨ་ནི་ག་ལེ་ག་ལེ་ཨ་ནི་དེ་ནི་དེ་ག་ལེ་ག་ལེ་དེ་ཁོང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་འདྲ་བོ་ཞིག་སྦྱངས་ཡིན། ཚོ་ཁ་སྐད་དེ་ཨ་ནི་ རྒྱུ་མཚན་གཅིག་དེ་རེད། དེ་བོད་པ་མི་དང་མཉམ་དུ་དེ་ནས་ཡང་སྐད་ཆ་བཤད་འདོད་ཡོད་པ། རྒྱུ་མཚན་གཉིས་པ་དེ་ང་དངོས་གནས་བྱས་ནས་ད་དེ་ཁ་ལ་ནང་ཆོས་ཅིག་ཕལ་ཆེར་ཅིག་སྦྱང་དགོས་ས་རེད་བསམ་བསམ། བསམ་བློ་བཏང་སྟངས་ཤུགས་ཆེན་པོ་འདྲ་པོ་ཞིག་བྱུང་སོང་། ང་དེ་དུས་ལོ་20་རེད་འདུག་ཨ་ནི། ཡིན་ན་ཡང་། ད་སྐད་སྒྱུར་ཅིག་ཡོད་པ་ཡིན་ན་སྐད་སྒྱུར་བརྒྱུད་ནས་ཅིག་སྦྱང་དགོས་ཡོད་ན་ད་ཡག་པོ་ཡོང་ས་མ་རེད་འདྲ་པོ་ཞིག་བསམ་བསམ་པའི་ཕྲུ་གུ་གི་བསམ་པ་རེད་བ། ཡིན་ན་ཡང་འདི་འདྲའི་འདྲ་པོ་ཞིག་རེད། ང་ད་སྐད་སྒྱུར་འདི་ཚོ་དངོས་གནས་བྱས་ནས་དེ་ཡིད་ཆེས་ཐུབ་ཀྱི་ཡོད་མེད་འདྲ་པོ་ཞིག་བསམ་བསམ། དེ་ནས་ང་རང་དེ་ནས་སྐད་སྦྱངས་ནས་དེ་ནས་ག་དུས་དེ་ནས་བླ་མ་དང་མཉམ་དུ་དེ་ནས་འབྲེལ་བ་བྱེད་དགོས་ས་རེད་བསམ་ནས། འདི་ལ་དེ་ནས་ད་དངོས་གནས་བྱས་ནས་བསམ་བློ་བཏང་ད་ཕྲུ་གུ་ནང་བཞིན་ཡིན་ན་ཡང་ང་ལ་ཕན་ཐོགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་རྗེས་ལ་བོད་སྐད་སྦྱངས་ནས་དངོས་གནས་བྱས་ནས་བོད་སྐད་དང་བོད་ཡིག་སྦྱངས་ནས་དེ་ནས་ཕན་ཐོགས་ཆེན་པོ་འདྲ་པོ་ཅིག་བྱུང་སོང་། རྒྱུ་མཚན་འདི་ཡིན་ས་རེད། སྤྱིར་བཏང་གི་དེ་རེད་འདུག་དངོས་གནས་ཡིན་གི། ད་བོད་ཀྱི་སྐད་ཡིག་དེ་ཕྱི་དངོས་པོ་ཡར་རྒྱས་ཀྱི་ཐོག་ནས་ཟེར་ན་འདྲ་འདྲ་ཅིག་ཚོང་དང་དཔལ་འབྱོར་ལ་སོགས་པ་ཐོག་ནས་ཞེ་པོ་ཅིག་ད་ཐ་སྙད་དང་དེ་འདྲའི་གི་ཅིག་ཡར་ཐོན་ཆེ་བའི་སྐད་རིགས་ཅིག་མ་རེད་བསམ་གི་འདུག་ངས། ཡིན་ན་ཡང་སེམས་ཁམས་དང་དེ་འདྲའི་གི་ཉམས་ལེན་དང་མཚན་ཉིད་རིག་པ་དང་ལྟ་གྲུབ་ཀྱི་ངོས་ནས་ཡིན་ན་ད་ཅིག་ལོ་ངོ་སྟོང་ཕྲག་ལྷག་གི་རིང་ལ་དཔེ་མི་སྲིད་པའི་ཟབ་པ་དང་རྒྱ་ཆེ་བའི་གཞུང་ལུགས་མང་པོ་ཞིག་དེའི་སྒང་ལ་བསྒྱུར་ཡོད་རེད། དེ་གི་གཏན་ལ་ཕབ་ཡོད་རེད། འགྲེལ་བ་བྱས་ཡོད་རེད། བརྟག་པ་དེ་འདྲ་བྱས་དུས་ད་བོད་ཀྱི་སྐད་ཡིག་དེ་དམིགས་བསལ་ཅིག་དང་ཁྱད་པར་དུ་མདོ་སྔགས་ཚང་མ་གི་གཞུང་ཚང་མ་དེ་བོད་ཡིག་གི་ནང་ན་ཡོད་དུས་དངོས་གནས་སྦྱང་མཁན་ཅིག་ཡིན་ན་དེ་གི་ཁ་ཐུག་ལ་དེ་གི་བོད་ཡིག་བོད་སྐད་དེ་ཤེས་པ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་དང་མ་འདྲ་བ་ཞིག་རེད་བསམ་གི་འདུག་དེ་སྐད་ཡིག་གཉིས་པ་ཞིག་བརྒྱུད་ནས་སྦྱང་བ་དང་ཁྱོན་ནས་འདྲ་ས་མ་རེད་བསམ་གི་འདུག་དེ་རེད། དེ་ཡང་རེད། དེ་ཡང་རེད། ཨ་ནི་དངོས་གནས་བྱས་ནས་བོད་སྐད་དམིགས་བསལ་ད་མཁན་རིན་པོ་ཆེས་གསུངས་པ་ནང་བཞིན་དམིགས་བསལ་གྱི་ནང་ཆོས་སྦྱང་ཡ་ཡིན་ན་དམིགས་བསལ་དེ་གསང་སྔགས་རྡོ་རྗེ་ཆོས་ཅིག་དེ་ནས་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་བོད་སྐད་ཐོག་ནས་དེ་ནས་སྦྱང་ན་མ་གཏོགས་དེ་ནས་ཏིས་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་བསམ་གྱི་འདུག་ཨ་ནི་ང་རང་གི་བླ་མ་དང་མཉམ་དུ་ཕེབས་དེ་ག་རེ་ཟ། ཕལ་ཆེར་དེ་ནང་པའི་ཆོས་ཀྱི་བླ་མ་དང་མཉམ་དུ་འབྲེལ་བ་བྱུང་དུས་དང་པོ་བོད་པ་བླ་མ་དང་མཉམ་དུ་འབྲེལ་བ་བྱུང་རེད་བ། ཨ་ནི་དེ་ང་རང་རང་གི་ལས་ཡིན་ཟེར་བ་དེ་ནི་འདྲ་བོ་ཞིག་ད་ག་དེ་ནི་འདྲ་བོ་ཞིག་ཆགས་སོང་། ཡིན་ན་ཡང་རྗེས་ལ་ཨ་ནི་ཆོས་ཀྱི་སྐོར་ལ་དེ་སྦྱང་དུས་ཨོ་ད་ཕལ་ཆེར་དེ་ནི་ཆོས་དངོས་གནས་བྱས་ནས་སྦྱང་དགོས་ཡོད་ན་ཨ་ནི་བོད་སྐད་སྦྱང་ན་མ་གཏོགས་དེ་ནི་ད་ཡོང་ས་མ་རེད་འདྲ་བོ་ཞིག་བསམ་བསམ་འདྲ་བོ་ཞིག་རེད་རེད། མཁན་རིན་པོ་ཆེས་གསུངས་པ་བཞིན། ཁྱེད་རང་སྤྱིར་བཏང་གི་ད་དཔེ་སློབ་སྦྱོང་གི་ཉམས་མྱོང་ཆེན་པོ་རེད་དེ། ཡིན་ན་ཡང་ཅིག་སྐད་ཡིག་གསར་པ་ཅིག་རྦད་དེ་སྦྱང་དགོས་དུས་དེ་ནི་དཀའ་ལས་ཡོད་རེད་བསམ་གི་འདུག་ད་དེ་ཡིན་དུས་ཁྱེད་རང་གི་བོད་ཡིག་སྦྱང་བའི་བརྒྱུད་རིམ་ཁྲོད་ལ་དཀའ་ལས་འདྲ་བོ་ག་རེ། དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་སོང་། ད་ང་དངོས་གནས་བྱས་ནས་མི་ཁ་ཤས་དེ་ནི་སྐད་སྦྱང་ཡ་ལ་དཀའ་ལས་ཁག་པོ་འདུག་ཁ་ཤས་དེ་ཡི་གེ་དཀའ་ལས་ཁག་པོ་འདུག་ང་རང་དེ་ནི་ཁ་སྐད་ལས་དེ་ནི་ཡི་གེ་སྦྱང་ཡ་དེ་དཀའ་ལས་ཁག་རུ་འདྲ་བོ་ཞིག་འདུག་ང་རང་གི་སོ་སོ་གི་ཁམས་དེ་ནི་འདྲ་བོ་ཞིག་རེད་བ། ཨ་ནི་དེ་ནི་ཡིན་ཙང་གཙོ་བོ་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོ་རེད་བ་ལ། དེ་ལེགས་སྦྱར་གྱི་སྐད་ནས་དེ་ནི་བོད་ཡིག་ལ་བསྒྱུར། ཨ་ནི་ཡང་བོད་ཡིག་གི་འདི་གི་བོད་ཡིག་རེད་བ། བོད་ཡིག་ལ་བཟོ་མ་ཡིན་པ་བྱས་ལེགས་སྦྱར་ནས་དེ་ནི་བསྒྱུར་བ། ཨོ་དེ་ཚོ་དེ་དམིགས་བསལ་འདྲ་པོ་ཅིག་ཡོད་རེད་བ་ལ། དེ་དཀའ་ལས་ཁག་པོ་འདྲ་པོ་ཁ་ཁ་ལ་དཀའ་ལས་ཁག་པོ་འདྲ་པོ་ཞིག་ཡོང་གི་འདུག་ཨ་ལ། འདི་གཅིག་བྱས། ཨ་ནི་གཉིས་དེ་དེ་བོད་སྐད་ཐོག་ནས་དེ་སྒྲ་གདངས་འདྲ་མི་འདྲ་ཡོད་རེད་བ། ལུང་པ་རེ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 ་སོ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 འི་སྐད་རེད་བ་ལ། ཨ་ནི་སྤྱིར་བཏང་ང་དང་པོ་སྦྱང་དུས་ཨ་ནི་ཁོང་ཚོ་གིས་ཨོ་འཛིན་གྲྭ་ནང་ལ་དེ་ནི་ལབ་ཀྱི་འདུག་ཨོ་དེ་ང་ཚོ་ལྷ་ས་སྐད་སྦྱང་གི་ཡོད་ལབ་རེད་བ། དེ་ན་ང་ཚོ་ལྷ་ས་ལ་འགྲོ་དུས་ལྷ་ས་སྐད་མི་དེ་ནི་འདྲ་པོ་ཞིག་སྐད་ཆ་བཤད་ཀྱི་མི་འདུག་ད་ཁ་ཁ་རེད་འདུག་ཨ་ནི་དེ་སྤྱིར་བཏང་ང་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་ལ་སྦྱངས་པ་ཡིན་བོད་སྐད། ཨ་ནི་སྤྱིར་བཏང་གི་རྒྱ་གར་དང་བལ་ཡུལ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གི་སྐད་འདྲ་བོ་ཅིག་སྦྱངས་པ་ཡིན་ལ། ཨ་ནི་ཡང་ཐེངས་མ་གཅིག་ང་དགོན་པ་ལ་ང་ཚོ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུ་ཊི་ལ་ཕལ་ཆེར་ལོ་བརྒྱད་དགུ་རིང་ལ་དེ་ནི་ང་སྐད་སྒྱུར་བྱས་ཡིན། ང་ཚོ་གི་མཁན་པོ་དང་སློབ་དཔོན་གྱིས་དེ་ནི་གཞུང་ཁྲིད་གནང་གི་འདུག་ཨ་ནི་དེ་སྐད་སྒྱུར་བྱས་ཡིན། ཐེངས་མ་གཅིག་ཕལ་ཆེར་ང་ཡི་ལོ་གཉིས་པ་ཡིན་ས་རེད། ཨ་ནི་ཁོང་ཚོ་གིས་ཁྱེད་རང་གི་འཛིན་གྲྭ་ནང་ལ་དེ་ནི་དགེ་རྒན་མཁན་པོ་མགོ་ལོག་གི་མཁན་པོ་འདུག་ཨ་ནི་ང་མགོ་ལོག་ནས་ཕེབས་པའི་གི་མཁན་པོ་ཅིག་རེད་འདུག་ལ། ཨ་ནི་ང་རིན་པོ་ཆེ་ལ་ཤི་ཡིན། རིན་པོ་ཆེ་ཁུ་ཅི་ད་མཁན་པོ་འདི་དཔེ་མི་སྲིད་ཡག་པོ་ཅིག་ཡིན་ས་རེད། ཡིན་ན་འདི་སྐད་འདི་ང་མགོ་ཚོས་ཀྱི་མི་འདུག་ལ། ཡིན་རིན་པོ་ཆེ་ལ་ད་ག་འདྲས་སྒྱུར་དགོས་ས་རེད་ཞུ་ཡིན་པ། ཨ་ནི་རིན་པོ་ཆེ་གིས་གསུངས་ན་ད་ང་ཚོ་གི་ད་ཁམས་ཕྱོགས་ནས་ཡོང་མཁན་གྱི་གྲྭ་པ་དེ་ཚོ་དེ་ནང་དག་མི་འདུག་ཨ་ནི་དབུས་ཕྱོགས་ནས་ཡོང་པ་གི་གྲྭ་པ་དེ་ཚོ་ལ་དཀའ་ལས་ཏོག་ཙམ་འདུག་ བལ་ཡུལ་ནས་ཡོང་པ་གི་གྲྭ་པ་དེ་ཚོ་ལ་ཏོག་ཙམ་ག་ལེ་འགྲོ་པོ་ཞིག་འདུག་ཁོང་གསུང་གི་ལ། ཡིན་ན་ཁྱེད་རང་ལ་ནང་ཐང་ཡོང་ས་མ་རེད་གསུངས་སོང་རིན་པོ་ཆེ་གིས། འདི་གསུངས་ན་ད་ཡིན་གཅིག་མིན་གཅིག་བྱེད་དགོས་རེད་གསུངས་པ་རེད་བ། ཨ་ནི་འདི་སྐབས་ལ་ང་ཕལ་ཆེར་འཛིན་གྲྭ་འགོ་མ་ཚུགས་ཀྱི་གོང་གི་ཉི་མ་གསུམ་ཞིག་སྔོན་ལ་རེད་འདུག་ཨ་ནི་ང་མཁན་པོ་ས་ལ་འགྲོ་ཡིན། མཁན་པོ་བྱམས་པ་བློ་གྲོས་ཟེར་ཡོད་རེད། མཁན་པོ་ས་ལ་འགྲོ་ཡིན། ཉི་མ་དག་པ་རེད་ཤག་མཁན་རིན་པོ་ཆེ་མཁན་པོ་ལ་ཁུ་ཅི་དེ་དཔེ་ཆ་ཀློག་རོགས་གནང་ཅེས་ཞུས་རེད་བ། ཨ་ནི་མཁན་པོ་ལགས་ཀྱིས་གསུང་གི། ང་རང་ཡང་དཔེ་ཆ་ལྟ་རེད་བ། ཨ་ནི་ཨོ་ད་ཚིག་འདི་ནི་འདྲ་བོ་ཅིག་གི་སྒྲ་གདངས་འདི་ནི་འདྲ་བོ་ཅིག་ཡོང་གི་རེད། འདི་ནི་འདྲ་བོ་ཅིག་འདི་ནི་སྒྲ་གདངས་ཡོང་གི་རེད་འདྲ་བོ་ཞིག་བསམ་རེད་བ་ལ། འདི་དང་པོ་ཏོག་ཙམ་དཀའ་ལས་ཁག་པོ་བྱུང་། ཡིན་ན་ཡང་ད་ཆོས་སྐད་ཡིན་ཙང་དེ་ནི་འགོ་ཚུགས་ཐུབ་ཀྱི་འདུག་ཨ་ལ། ཁ་སྐད་ཡིན་ན་སྐད་ཆ་ཁག་རེད་བ། ཡིན་ན་ཡང་ཆོས་སྐད་ཡིན་ཙང་དེ་ནི་ཡང་ད་ཨོ་ཙི་བྱུང་སོང་། ཡིན་ན་ཡང་ཁ་ཁ་ལ་མཁན་པོ་ལགས་ཀྱིས་ཡང་ད་སྒྲུང་འདྲ་བོ་ཞིག་གསུངས་ན་དང་དེ་ནི་འདྲ་བོ་ཞིག་ཡོད་ན་འདི་ཏོག་ཙམ་དཀའ་ལས་ཁག་པོ་བྱུང་། ཡིན་ན་ལོ་གཅིག་ཕལ་ཆེར་ལོ་གཅིག་ཟེར་ན་ད་ང་ཚོ་གི་RYL་ལ་འཛིན་གྲྭ་ཟླ་བ་བདུན་བརྒྱད་ཡིན་ས་རེད། ཟླ་བ་བདུན་གྱི་རིང་ལ་ཡང་ད་བདུན་ཕྲག་རེ་རེ་ལ་ཉི་མ་ལྔ་རེད་བ། འཛིན་གྲྭ་གཅིག་ཡོད་རེད་བ། ཨ་ནི་བསྒྱུར་ཐུབ་སོང་། འདི་འཛིན་གྲྭ་དེ་རེད་འདུག་ཆོས་འཇུག་ཁྲིད་གནང་སོང་མཁན་པོ་ལགས་ཀྱིས། ཨ་ནི་འདི་གི་རིང་ལ་དེ་ཡག་པོ་ཨོ་ཡག་པོ་ཅིག་བྱུང་སོང་། ད་ཡག་པོ་ཟེར་ན་ད་བསྒྱུར་ཐུབ་སོང་། ཨ་ནི་རྗེས་ལ་ཡང་ད་ལོ་གཅིག་ཙམ་རྗེས་ལ། འདི་ནི་རྗེས་ལ་མཁན་པོ་འདི་ང་ཚོ་དགོན་པ་ལ་བཞུགས་ཡོད་མ་རེད། ཨ་ནི་ས་ཆ་གཞན་པ་ལ་ཕོ་ཡིན་ཟེར་བ་ལ། ཨ་ནི་ང་རྗེས་ལ་འདི་ནི་མཁན་པོ་འདི་ཧོབ་དེ་ཁ་ལ་ལམ་ཁ་ལ་ཐུག་སོང་། ཨ་ནི་མཁན་པོ་ལགས་ཀྱིས་ང་ལ་ཨོ་ད་ཅི་ལས་རེད་རེད་སྐད་ཆ་མང་པོ་གསུངས་ཟེར་བ། ཕལ་ཆེར་ཁོ་རང་གི་སེམས་ནང་ལ་ད་མོ་སྐད་སྒྱུར་བྱེད་མྱོང་ཡོད་རེད། ངའི་སྐད་འདི་ནི་བསྒྱུར་མྱོང་ཡོད་རེད། འདི་ནི་སྐད་ཡག་པོ་གོ་ཐུབ་ཀྱི་འདུག་འདྲ་བོ་ཞིག་དགོངས་ཡོད་ཟེར་བ། འདི་ཁ་ལ་ང་འདི་ཞེ་དྲག་འགོ་ཚུགས་ཐུབ་མ་སོང་། ཨ་ནི་ངས་ང་རིན་པོ་ཆེ་ལ་རྗེས་ལ་ཞུས་ཡིན། ད་རིན་པོ་ཆེ་ད་ཕལ་ཆེར་འདི་ཡིན་ས་རེད། ད་རིན་པོ་ཆེ་རང་གིས་འདི་ནི་ཁྱེད་རང་ཨིན་ཇི་མིན་ཇི་སྐད་སྒྱུར་བྱེད་དགོས་རེད་གསུངས་ནས། ཨ་ནི་འདི་ལ་བརྟེན་ནས་ད་རིན་པོ་ཆེ་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ང་རང་བྱེད་དགོས་ས་རེད་བསམ་ར། ཨ་ནི་འཛིན་གྲྭ་འདི་ཚར་ནས་བྱིན་རླབས་འདི་རྫོགས་ཡིན་ས་རེད་བསམ་སོང་། ད་རིན་པོ་ཆེ་ལ་འདི་ཞུས་ནས་དཔེ་གད་མོ་ལངས། རིན་པོ་ཆེ་ཨ་ཧ་ཧ་བྱིན་རླབས་རྫོགས་སོང་ཟེར། ཡིན་ན་འདི་ཏོག་ཙམ་དཀའ་ལས་ཁག་པོ་འདུག་ཁ་ཁ་ལ་ར་བ། དེ་བོད་སྐད་ཟེར་ན་དེ་སྐད་གཅིག་མ་རེད། དེ་ནས་སོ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 ་ལུང་པ་སྐད་ནི་འདྲ་མི་འདྲ་དེ་འདྲ་ཡོད་པ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ད་ང་ཚོ་ཆུང་ཆུང་སྐབས་སུ་དེ་འདྲ་བོ་ཉམས་མྱོང་ཡོད། དཔེར་ན་ང་འདྲ་བོ་ཡིན་ན་ཨ་རིག་རྫ་ད་རྫ་ཆུ་ཁ་ང་ཚོ་ཕ་ཡུལ་གྱི་བཤད་གྲྭ་ཞིག་རེད། དེ་ཡ་དེ་ནི་ང་ཚོ་གི་མཁན་པོ་ད་ང་ཚོ་རྩ་བའི་བླ་མ་དང་ཨ་རིག་མཁན་པོ་སྤེན་ཚེ། རེད་བ། དེ་སྒར་ལ་དེ་ནི་ནང་ཆེན་གྱི་མཁན་པོ་དེ་འདྲ་སྐྱོར་དཔོན་ཡོད་རེད། ཨ་ནི་སྐྱོར་དཔོན་ས་ནི་དཔེ་ཁྲིད་ཞིག་དེ་ཁྱོན་ནས་གོ་གི་མི་འདུག་ད་དང་པོ་ང་ཚོ་རྫ་ཆུ་ཁའི་འབྲོག་པ་སྐད་ཀྱི་ཐོག་ནས་དེ་ནི་ནང་ཆེན་སྐད་གཞན་པ་ད་ཡིན་ན་ད་ཡི་གེ་མར་བལྟས་ཡོང་དུས་ད་འདི་འདྲས་ལབ་གི་འདུག་ས་ང་དེ་གོ་གི་འདུག་བ། དེ་ནི་ག་ལེ་ག་ལེ་བདུན་ཕྲག་གཅིག་ཟླ་བ་གཅིག་དེ་འདྲ་ཞིག་དེ་ག་ལེ་ག་ལེ་གོ་འགྲོ་གི་འདུག་ཁོ་རྩ་བ་གཅིག་རེད། འདི་རེད་དེ། ཡུལ་སྐད་ལུང་པ་སྐད་མང་པོ་རེད། ད་ལྟ་ཁྱེད་རང་སོང་ལྷ་ས་སྐད་དང་ཡང་གཞིས་ཆགས་སྐད་ཟེར་ནས་ང་ཚོ་རྒྱ་གར་བལ་ཡུལ་འབྲུག་འདི་ཕྱི་ལོགས་ནས་བོད་པ་དེ་ཚོ་སྐད་དེ་ཡང་དེ་ཚོ་འདྲེས་གི་མི་འདུག་ཨ། གཅིག་པ་འདྲེས་གི་འདུག་རེད་རེད་རེད། རེད། དང་པོ་ང་བོད་སྐད་དང་པོ་སྦྱང་དུས་དེ་ནས་ཁོང་ཚོ་གིས་ཁྱེད་རང་ང་ཚོ་འཛིན་གྲྭ་ནང་ལ་ལྷ་ས་སྐད་སྦྱང་གི་ཡོད་ཟེར་ལ་འདི་མ་རེད། གཞིས་ཆགས་སྐད་རེད་འདུག་དངོས་གནས་བྱས་ནས་ང་རང་གི་བོད་སྐད་སྦྱང་བ་དེ་གཞིས་ཆགས་སྐད་རང་རེད་འདུག་རེད། ད་དེ་འདྲ་རེད། ལགས་སོ། དེ་ནས་ངས་ཡང་བསྐྱར་ཁྱེད་ལ་དེ་གི་དྲི་བ་དེ་ད་ཁྱེད་རང་གི་དེ་གི་བོད་ཀྱི་སྐད་ཡིག་དེ་ད་ནང་གི་ཅིག་བོད་ཡིག་དང་བོད་སྐད་སྦྱངས་རེད་བ། དེ་ལས་གཞན་པ་གི་ད་ཅིག་ནང་ཆོས་ཟེར་ན་ཡང་དཔེ་རྒྱ་ཆེན་པོ་ཞིག་རེད་བ། ད་གནའ་སྔ་མོ་བོད་པ་གི་སྲོལ་རྒྱུན་ན་ནང་ཆོས་སྦྱངས་ཟེར་དུས་ཚང་མ་ཏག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 ་སྦྱང་ཡ་ཅིག་ཡོད་རེད་བ། ད་གཞུང་བཀའ་པོད་ལྔ་མདོ་སྔགས་རིག་གནས་དང་བཅས་པ་ཟེར་གི་ཡོད་རེད། དེ་ཡང་དེང་སང་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཡིན་ན་ཅིག་ཆེད་སྦྱོང་དང་ཅིག་གཙོ་བོ་ཡིན་ན་ཅིག་ཡང་དེའི་ནང་ནས་གཙོ་བོ་ཅིག་གཙོ་བོ་བྱས་ནས་སོ་སོ་སྦྱང་ཡ་མ་གཏོགས་ཚང་མ་མཁས་པ་ཆགས་སོང་ཟེར་ཡ་འདྲ་བོ་མེད་རེད་བ། དེ་འདྲ་ཡིན་དུས་ངས་བྱས་ན་ཁྱེད་རང་ཨ་རིའི་བསླབ་པ་ཡོང་མཁན་གྱི་མི་ཡིན་ཙང་དེའི་ནང་ནས་དམིགས་བསལ་བྱས་ནས་ཡང་ཅིག་སློབ་སྦྱོང་གཙོ་བོ་གནང་ས་ཅིག་ཞིག་ནི་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཁྱེད་རང་གི་ནང་ཆོས་ཀྱི་ནང་ནས་གཙོ་བོ་གི་ཅིག་ད་དབུ་མ་ཤེར་ཕྱིན་ཚད་མ་འདྲ་མི་འདྲ་ཡོད་རེད་བ། ད་དེའི་ནང་གཙོ་བོ་ག་ལ་སློབ་སྦྱོང་བྱས་ཡིན། དེ་ནས་ཁྱེད་རང་གི་དེ་དཀའ་ལས་རྒྱབ་ས་དང་ཅིག་ད་ལྟ་ཁྱེད་རང་གི་བསམ་བློ་ཡིན་ན་ད་ང་འདི་ནང་འདི་ཕྱོགས་ལ་ང་རང་ཨོ་ཙ་ཅིག་ཤེས་གི་ཡོད་བསམ་ཡ་འདྲ་བོ་དེ་འདྲ་ཡོད་ཡ་ཅིག་ད་དེ་ད་ཆོས་ནང་ན་ང་ཅིག་ཨོ་ཙི་ཤེས་ཀྱི་ཡོད་པ་འདྲ་བོ་ཅིག་བསམ་བསམ་ཡོང་གི་མི་འདུག་ཡིན་ན་ཡང་གཙོ་བོ་སྦྱང་ས་ད་ཕལ་ཆེར་གསུམ་འདྲ་བོ་ཅིག་ཕྱོགས་གསུམ་ནས་འདི་ནས་སྦྱང་ཡིན། ཕལ་ཆེར་གཅིག་དེ་གཞུང་དེ་སྦྱང་ཡ་ལ་གོ་སྐབས་བྱུང་། གང་ཡིན་ཟེར་ན་ང་འདི་སྐད་སྒྱུར་ཡོད་པ་ལ་བརྟེན་ནས་འདི་ནས་ཡང་ཆོས་སྦྱང་ཡ་གི་གོ་སྐབས་མང་པོ་རག་གི་འདུག་གང་ཡིན་ཟེར་ན་འདི་ནི་བླ་མ་ཅིག་བཤད་དགོས་ཡིན་ན་སྐད་སྒྱུར་དགོས་ཀྱི་འདུག་ཨིན་ཇི་འདི་སློབ་མ་དེ་ཚོ་དེ་ཨིན་ཇི་ཡིན་ན་སྐད་སྒྱུར་དགོས་ཀྱི་འདུག་ཨ་ནི་སྐད་སྒྱུར་དེ་ཡོད་པ་ལ་བརྟེན་ནས་འདི་ནས་ཆོས་མང་པོ་ཞུ་ཡ་གི་གོ་སྐབས་རག་གི་འདུག་གོ་སྐབས་བཟང་པོ་དེ་འདྲ། ཨ་ནི་ཕྱོགས་གཅིག་དེ་ནས་གཞུང་སྦྱང་ས་མང་ཆེ་དེ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ལོ་བརྒྱད་དགུ་རིང་ལ་ང་མཁན་པོ་དང་སློབ་དཔོན་ཁོང་ཚོ་གི་ ཨ་ནི་འཛིན་གྲྭ་དེ་ནས་བསྒྱུར་ཡིན། ཨ་ནི་དེ་སྐབས་ལ་གཙོ་བོ་དེ་མཁན་པོ་བྱམས་པ་དོན་ལྡན་ཟེར་གྱི་ཡོད་རེད། ཡིན་ན་གཞན་དག་ད་མཁན་པོ་ཤེས་རབ་བཟང་པོ་ཤེས་རབ་རྡོ་རྗེ་ད་མང་པོ་ཡོད་རེད། བརྩོན་འགྲུས་བཟང་པོ་ཀརྨ་དགེ་འདུན་ང་ཚོ་མཁན་པོ་ཡག་པོ་དེ་ནས་ཡག་པོ་མང་པོ་ཡོད་རེད། མཁན་པོ་བློ་གྲོས་རབ་གསལ་ཁོང་ཚོ་ས་ནས་དེ་ནས་ང་གཞུང་ཁ་ཤས་དེ་ནས་སྦྱང་ཡ་ལ་གོ་སྐབས་རག་སོང་། དེ་སྤྱོད་འཇུག་དང་དབུ་མ་རྩ་བའི་ཤེས་རབ་དང་དབུ་མ་ལ་འཇུག་པ་འདྲ་བོ་དང་སྤྱོད་དང་12་རྣམ་འབྱེད་མི་ཕམ་མཁས་འཇུག་ཨ་ནི་དེ་ནས་དབུས་མཐའ་རྣམ་འབྱེད་དེ་ནས་འདྲ་བོ་ཅིག་ཁ་ཤས་ཡང་ཐེངས་མ་དེ་དཔེར་ན་སྤྱོད་འཇུག་ཐེངས་མ་གསུམ་གསུམ་འདྲ་བོ་ཅིག་ཞུ་ཡ་ལ་རག་གང་ཡིན་ཟེར་ན་སྐད་སྒྱུར་ཡོད་པ་ཡིན་ན་ཡང་གཅིག་མ་གཅིག་ཞུས་ཚར་ནས་ཡང་གཞན་དག་ལ་འགྲོ་ཡ་ཡོད་མ་རེད་བ། ཡང་སློབ་མ་སློབ་ཕྲུག་གསར་པ་དེ་ཚོ་སླེབས། ཨ་ནི་འདི་ཏིས་སྦྱང་ཡ་ལ་གོ་སྐབས་ཅིག་རག་སོང་། ཡིན་ན་འདི་ལོ་10་སྔོན་ལ་རེད་འདུག་ཨ་ནི་ལོ་མང་པོ་སྔོན་ན་ད་ཡག་པོ་ཅིག་སྦྱང་ཐུབ་སོང་། ཨ་ནི་ཡག་པོ་བཤད་ཐུབ་སོང་། དེ་ནི་ལབ་ཤེས་ཀྱི་མེད། ཡིན་ན་ཡང་ད་ཏིས་སྦྱང་ཐུབ་སོང་། གོ་སྐབས་དེ་ནི་འདྲ་བོ་ཞིག་བྱུང་། ཨ་ནི་འདི་གཅིག་ཕྱོགས་གཅིག་འདི་རེད་འདུག་དེ་གཞུང་ཏིས་ཏིས་ཏིས་ལྟ་ཡ་རག་སོང་། ཡང་ཕྱོགས་གཉིས་ནས་དེ་ནི་ང་ཚོ་གི་བློ་སྦྱོང་འདྲ་པོ་དང་བསྐྱེད་རིམ་འདྲ་པོ་དང་དེ་ནས་ཆོ་ག་ཕྱག་ལེན་སྐོར་གྱི་ཨ་ནི་ངའི་དགེ་རྒན་གཙོ་བོ་དེ་བླ་མ་ཚུལ་ཁྲིམས་བཟང་པོ་རེད་འདུག་ང་ཚོ་གི་ཨ་རི་གི་གང་ཡིན་ཟེར་ན་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ཁ་ཐ་མན་ཌུ་ལ་ཡོད་རེད་བ་ལ། ཨ་ནི་ཆོས་ཀྱི་ཉི་མ་རིན་པོ་ཆེ་ལ་ཆོས་ཚོགས་མང་པོ་ཡོད་རེད། ཆོས་ཚོགས་10་སྒོམ་སྡེ་ཟེར་མཁན་ཅིག་རང་བྱུང་ཡེ་ཤེས་སྒོམ་སྡེ་ཟེར་མཁན་ཅིག་ཡོད་རེད། ཨ་ནི་ས་ཆ་འདྲ་མི་འདྲ་ལ་ཡོད་རེད། ཁ་ལི་ཧྥོར་ནི་ཡ་དང་ཨོ་སི་ཀྲི་ཡ་དང་ཧྥ་རན་སི་དང་སི་ཀོཊ་ལེན་ཌི་ཨིང་ལན་ཌེན་མཱརཀ་ར་ཤི་ཡ་ཡུ་ཀེ་རེན་དང་ས་ཆ་འདྲ་མི་འདྲ་ལུང་པ་མང་པོ་མང་པོ་ལ་དེ་ནི་ཡོད་རེད། ཆོས་ཚོགས་མ་ལེ་ཤི་ཡ། ཨ་ནི་ང་དབྱར་ཁ་སྐབས་ལ་མང་ཆེ་དེ་ནི་ད་ལྟ་ས་ཆ་དེ་སྒོམ་སྡེ་ཁ་ལི་ཧྥོར་ནི་ཡ་ལ་བསྡད་ཀྱི་ཡོད། ཨ་ནི་ང་ཚོ་གི་དབྱར་ཁའི་འཛིན་གྲྭ་ཅིག་ཡོད་རེད། ཨ་ནི་དབྱར་ཁའི་འཛིན་གྲྭ་ནང་ལ་དེ་ནི་དགེ་རྒན་ཚོ་དེ་ནི་ང་ཚོ་དགོན་པ་གི་བླ་མ་ཅིག་བླ་མ་ཚུལ་ཁྲིམས་བཟང་པོ་ཟེར་གྱི་ཡོད་རེད། ཨ་ནི་ཁོང་ཚོ་ནས་དབྱར་ཁའི་འཛིན་གྲྭ་སྐབས་ལ་དེ་ནས་སྤྱིར་བཏང་བློ་སྦྱོང་འདྲ་པོ་ཅིག་དང་ང་ཚོ་ཅོ་གླིང་གཏེར་གསར་གྱི་སྒྲུབ་ཐབས་ཉམས་ལེན་བྱེད་ཡ་དང་ཨ་ནི་བསྐྱེད་རིམ་སྐོར་དང་དེ་ནས་འདྲ་པོ་ཅིག་ཁོང་ཚོ་ནས་དེ་ཞུ་ཡ་ལ་དེ་ནས་གོ་སྐབས་རག་སོང་། ཨ་ནི་ཡང་ད་སྐབས་ཁ་ལ་རིན་པོ་ཆེ་དང་མཉམ་དུ་དེ་ནས་ཕར་ཚུར་སྐད་སྒྱུར་འགྲོ་དུས་ཡང་རིན་པོ་ཆེ་གི་བླ་མ་གཞན་པ་ཁྲིད་ཡོང་གི་འདུག་ཨ་ནི་བླ་མ་དང་མཁན་པོ། ཨ་ནི་ཁོང་ཚོ་ཡང་ད་སྤྱིར་བཏང་གི་སྤྱིར་བཏང་ཆོས་ཀྱི་སྐོར་བློ་སྦྱོང་གི་སྐོར་དང་བསྐྱེད་རིམ་གྱི་སྐོར་དང་ཨ་ནི་དེ་འདི་ཡོད་པ་ལ་དེ་ནི་བླ་མ་གཞན་པ་ཁ་ཤས་བླ་མ་བསྟན་འཛིན་བཟང་པོ་དང་ཨ་ནི་མཁན་པོ་པད་མ་རྣམ་རྒྱལ་མཁན་པོ་ཡོན་ཏན་འཕེལ་བླ་མ་འོད་ཟེར་ཁོང་ཚོ་རྩ་ནས་དེ་ནི་ཡང་དེ་ནི་འདྲ་པོ་ཅིག་གི་ཆོས་བློ་སྦྱོང་འདྲ་པོ་ཅིག་དང་ཨ་ནི་བསྐྱེད་རིམ་འདྲ་པོ་ཅིག་གི་དེ་ནི་ཆོས་ཞུ་ཡ་ལ་གོ་སྐབས་རག་སོང་། ཨ་ནི་ང་རང་གི་སྒེར་གྱི་ཉམས་ལེན་ལ་གལ་ཆེ་ཤོས་དེ་དེ་ནི་ཆོས་ཀྱི་ཉི་མ་རིན་པོ་ཆེ་རང་གི་དེ་ནི་རིན་པོ་ཆེ་རང་རྩ་ནས་དེ་ནི་ཆོས་དེ་ནི་ཞུ་ཡ་ལ་དེ་ནི་དེ་རག་བྱུང་། གང་ཡིན་ཟེར་ན་ད་རིན་པོ་ཆེ་ལ་ཡང་ད་སྐད་སྒྱུར་མ་ཡིན་པ་ཁག་ལ་ཡང་རིན་པོ་ཆེ་ལ་སྐད་སྒྱུར་མང་པོ་ཡོད་རེད། ངོ་མ་ཡིན་ན་ཨེ་རིག་པད་མ་ཀུན་བཟང་ཟེར་མཁན་ཅིག་ཡོད་རེད། རྗེས་ལ་ཐོ་མཱས་ཌོག་ཊར་ཨན་ཌྲེ་ཡས་ཌོག་ཊར་ཧའི་ཌི་ཁོ་པལ་འདྲ་མིན་མང་པོ་ཡོད་རེད་རིན་པོ་ཆེ་ལ་སྐད་སྒྱུར། ཨ་ནི་ང་དང་པོ་སྦྱང་དུས་དེ་ནི་ཁོང་ཚོ་སྐད་སྒྱུར་ནས་ང་དེ་ནི་ཆོས་ཞུ་ཡ་ལ་རག་སོང་། ཨ་ནི་རྗེས་ལ་ག་ལེ་ག་ལེ་ང་བོད་སྐད་དེ་ཡར་རྒྱས་འགྲོ་དུས་དེ་ནི་ང་རང་སྐད་སྒྱུར་དེ་ནི་བྱེད་ཡ་ལ་དེ་ནི་གོ་སྐབས་འདྲ་པོ་ཅིག་རག་འདུག་ལ། ཨ་ནི་རིན་པོ་ཆེ་གི་ཆོས་ད་རིན་པོ་ཆེ་ག་འདྲ་ཆོས་ག་འདྲ་ག་འདྲ་གནང་གི་ཡོད་པ་དེ་ལབ་ཡ་ལ་དཀའ་ལས་ཁག་པོ་ད་མགོ་ནས་གཞུག་གི་བར་དུ་རེད་བ། གཞི་ལམ་འབྲས་གསུམ་ཆ་ཚང་གསུང་གནང་གི་འདུག་རིན་པོ་ཆེ་གིས། ཨ་ནི་དེ་ནས་འདྲ་པོ་ཅིག་གི་རིན་པོ་ཆེ་གི་ཨ་ནི་རིན་པོ་ཆེ་རྩ་ནས་དེ་ནས་ཆོས་དེ་ནས་འདྲ་པོ་ཅིག་གི་ཆོས་ཞུ་ཡ་རག་སོང་། རིན་པོ་ཆེ་ཡང་སྐབས་ཁ་ལ་དེ་ནས་ཕྱག་ཆེན་དང་རྫོགས་ཆེན་གྱི་ཁྲིད་དེ་ནས་ཁྲིད་གནང་གི་འདུག་ཨ་ནི་འདི་འདྲ་པོ་ཅིག་དབང་ལུང་ཁྲིད་གསུམ་དེ་ནས་རིན་པོ་ཆེ་རྩ་ནས་དེ་ནས་ཞུ་ཡ་རག་སོང་། གཞན་རིན་པོ་ཆེ་གི་སྐུ་མཆེད་ཚིག་གི་ཆོས་གླིང་རིན་པོ་ཆེ་ཁ་སང་ལོ་ཁ་ཤས་སྔོན་ལ་ཞིང་ལ་གཤེགས་སོང་ལ། ཨ་ནི་ཁོང་རྩ་ནས་ཡང་ད་དབང་ལུང་ཁྲིད་གསུམ་དེ་ནས་ཞུ་ཡ་ལ་དེ་ནས་རག་བྱུང་། གཙོ་བོ་ད་བླ་མ་གཞན་པ་ཁ་ཤས་དེ་ནས་རྩ་ནས་དེ་ནས་ཞུ་མྱོང་། ཡིན་ན་གཙོ་བོ་འདི་འདྲ་པོ་ཅིག་རེད་འདུག་གཞུང་འདི་ང་ཚོ་གི་དགོན་པ་གི་མཁན་པོ་དང་སློབ་དཔོན་ཨ་ནི་བློ་སྦྱོང་དང་བསྐྱེད་རིམ་སྐོར་དེ་ནི་ང་ཚོ་གི་དགོན་པ་གི་བླ་མ་ཁ་ཤས་དང་ཨ་ནི་གཙོ་བོ་དེ་སོ་སོ་རང་གི་སེམས་ལ་ཕན་པ་ཆེ་ཤོས་དེ་ཨ་ནི་རིན་པོ་ཆེ་ཆོས་ཀྱི་ཉི་མ་རིན་པོ་ཆེ་རང་གི་དེ་ནི་ཆོས་དེ་ནི་དབང་ལུང་ཁྲིད་གསུམ་དེ་ནི་ཞུ་ཡ་ལ་རག་བྱུང་། དེ་ནི་གཙོ་བོ་ལ་སོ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 ་དམིགས་བསལ་གྱི་དེ་ནི་ཡང་ང་འདི་ལ་མཁས་པ་འདྲ་པོ་ཅིག་ཆགས་སོང་འདྲ་པོ་ཅིག་ཞུ་ཡ་འདི་དང་དེ་ནི་འདྲ་པོ་ཅིག་མི་འདུག་བསམ་གྱི་འདུག་ཡིན་ན་ཡང་ད་ཆོས་མང་པོ་དེ་ཞུ་ཡ་ལ་གོ་སྐབས་ཡག་པོ་ཅིག་རག་སོང་། ལགས་སོ། མཁས་པ་བཟང་པོ་ཡིན་འདྲ་པོ་ཅིག་བསམ་གྱི་འདུག་ང་ནི། ལགས་སོ། དེ་ནི་ངས་ད་ལྟ་དེ་ཁྱེད་རང་གིས་གསུངས་སོང་། ད་སྤྱིར་བཏང་གི་ཐོག་མ་ནང་པ་ལ་ཞུགས་པ་ནས་བཟུང་སྟེ་ད་ཅིག་བླ་མ་དཔེ་མང་པོ་མཇལ་ཡོད་རེད། དེ་ནས་མཇལ་ཡག་གི་གོ་སྐབས་བྱུང་གི་ཡོད་རེད། ཆོས་ཡང་མང་པོ་ཞུས་ཡོད་རེད་དེ། དེའི་ནང་ནས་ད་ཁྱེད་རང་གི་མི་ཚེ་གི་ནང་ནས་ཅིག་གཙོ་བོ་དམིགས་བསལ་གྱི་འབྲེལ་བ་བྱུང་ས་དེ་རང་བྱུང་ཡེ་ཤེས་ཚོགས་པ་རེད་འདུག་བ། རང་བྱུང་ཡེ་ཤེས། དེའི་ནང་ནས་དེ་གི་ད་ཅིག་བླ་མ་གི་གཙོ་བོ་དེ་ད་སྐྱབས་རྗེ་ཆོས་དབྱིངས་ཉི་མ་རིན་པོ་ཆེ་རེད་འདུག་བ། སྐྱབས་རྗེ་ཆོས་དབྱིངས་ཉི་མ་རིན་པོ་ཆེ་ནི་སྤྱིར་བཏང་བླ་མ་དཔེ་ཅིག་དེ་གི་ཐུགས་གཤིས་ཡག་པོ་དང་ནི་ད་ཅིག་དེ་འདྲའི་གི་བཀའ་མོལ་དང་ང་འདྲ་བོ་ཡིན་ན་ད་ཁ་ཉིན། ད་ད་ལོ་ལབ་དགོས་རེད་བ། ཁ་ཉིན་ལོ་གསར་སྐབས་དེའི་སྐབས་སུ་དེ་བལ་ཡུལ་ལ་འགྲོ་དུས། ཐེངས་དང་པོ་དངོས་སུ་མཇལ་ཡ་དང་བཀའ་མོལ་བཤད་ཡ་དང་ཚང་མ་དེ་ག་རང་རེད། སྔ་མོ་སྔ་མོ་དེ་འདྲའི་དམིགས་བསལ་གྱི་ཆ་རྒྱུས་མེད། ད་མང་པོ་གོ་བསྡད་རེད་མ་གཏོགས་དེ་འདྲའི་མཇལ་ཡ་དང་བཀའ་མོལ་བཤད་ཡ་དེ་འདྲའི་ཅིག་སྐུ་མདུན་བཅར་མ་མྱོང་། དེ་འདྲའི་ད་དཔེ་མི་སྲིད་པའི་དེ་འདྲའི་རེད་ཤག་དེ་ཡིན་ན་ཡང་ད་ཁྱད་པར་དུ་ཕ་ཡུལ་གྱི་དེ་འདྲའི་བླ་མ་རྒན་པ་དང་དེ་འདྲའི་ད་ང་ཚོ་འབྲོག་པ་བཤད་སྟངས་ཡིན་ན་སྤྱི་ཚོགས་རྙིང་པ་གི་བླ་མ་དངོས་གནས་གི་བསམ་བློ་བཏང་སྟངས་དེ་རེད་འདུག་བ། དེ་དངོས་གནས་རེད་འདུག་ང་ཚོ་ལ་མཚོན་ན་དམིགས་བསལ་གྱི་བྲོ་བ་ཡོད་པའི་བླ་མ་ཞིག་རེད་འདུག་བ། ད་སྤྱིར་བཏང་བླ་མ་གི་དེང་རབས་ཀྱི་བླ་མ་གནའ་སྔ་མོའི་བླ་མ་ཚང་མ་སྤྱིར་བཏང་གི་བླ་མ་དངོས་གནས་ད་གཅིག་པ་རེད་བ། དེ་ཡིན་ན་ཡང་ང་ཚོ་ལ་ཡིན་ན་ཅིག་དངོས་གནས་གི་ཅིག་ང་ཚོ་ཕ་ཡུལ་གྱི་གནའ་སྔ་མོ་སྔ་མོ་གི་ཅིག་ད་བླ་མ་དང་དེ་གི་སྐྱེས་བུ་དམ་པ་དང་རྒན་པ་དེ་ཚོ་མང་པོ་ཞིག་མཇལ་མྱོང་རེད་བ། དེ་འདྲ་ཡིན་དུས་ད་སྤྲུལ་སྐུ་ཆོས་ཉི་མ་རིན་པོ་ཆེ་མཇལ་ཁོང་ལ་བཀའ་མོལ་ཞུས་ཡོང་དུས་དེའི་ཚོར་བ་དེ་མང་པོ་ཞིག་ཡོང་འདུག་ལགས་སོ། དེ་ནས་ད་ཡིན་ན་ཁྱེད་རང་ལ་དེ་གི་ད་ཁོང་ཚོ་ཁོང་དང་དམིགས་བསལ་གྱི་འབྲེལ་བ་བྱུང་བའི་དེ་བརྒྱུད་རིམ་ཟེར་ན་འདྲ་འདྲ། དམིགས་བསལ་གྱི་ཁྱེད་རང་དེ་ཅིག་གསུང་རོགས། དེ་ག་འདྲ་འདྲ་བོ་ཅིག་ད། ལགས་སོ། ད་ང་རིན་པོ་ཆེ་ད་དང་པོ་མཇལ་དུས་ལོ་20་ལྷག་ཙམ་སྔོན་ལ་རེད་འདུག་ཨ་ནི་འདི་ག་ལ་ང་ལོ་ཆུང་ཆུང་འདྲ་བོ་ཞིག་རེད་འདུག་ཨ་ནི་ང་དང་པོ་བལ་ཡུལ་ལ་ང་མཐོ་རིམ་ཨ་རི་གི་མཐོ་རིམ་སློབ་གྲྭ་ཚར་ནས་ཨ་ནི་བལ་ཡུལ་ལ་ཡང་བསྐྱར་ཅིག་ཕྱིན་པ་ཡིན། ཨ་ནི་དང་པོ་དང་ཡང་བལ་ཡུལ་ལ་ཁྱུག་ཙམ་འདྲ་བོ་ཞིག་བསྡད་ཡ་གི་གོ་སྐབས་ག་རེ་ཟ་བསམ་བློ་འདྲ་བོ་ཞིག་མི་འདུག་དེ་བལ་ཡུལ་ལ་དེ་ནས་བདུན་ཕྲག་ཁ་ཤས་བསྡད་རྗེས་ལ་རྒྱ་གར་ལ་འགྲོ་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་རེད། ཡིན་ན་འདི་སྐབས་ལ་ང་རིན་པོ་ཆེ་དང་པོ་མཇལ་ཡིན། ཨ་ནི་རིན་པོ་ཆེ་དང་པོ་མཇལ་དུས་ཐེངས་མ་དང་པོ་ཡིན་ད། ཐེངས་མ་དང་པོ་མཇལ་དུས་རིན་པོ་ཆེ་གིས་ཁྱེད་ག་རེ་བྱེད་ཀྱི་ཡོད་ཟེར་ང་ལ་དེ་ནས་ཡང་བཀའ་འདྲི་གནང་ད། ཨ་ནི་ཨོ་ང་ད་ལྟ་ཁྱུག་ཙམ་དེ་ཁ་ཐ་མན་ཌུ་ལ་བདུན་ཕྲག་ཁ་ཤས་བསྡད་ཀྱི་ཡིན། ཨ་ནི་རྗེས་ལ་དེ་ནས་རྒྱ་གར་ལ་འགྲོ་གི་ཡིན་ཞུས་ཡིན། རིན་པོ་ཆེ་ག་རེ་ཡིན་ན་རྒྱ་གར་ལ་ག་རེ་ཡིན་ན། ཨ་ནི་ང་ད་ཆོས་དང་ཨ་ནི་བོད་སྐད་དང་ནང་པའི་ཆོས་ཀྱི་སྐོར་ལ་བོད་སྐད་བོད་ཡིག་ནང་ཆོས་སྐོར་ལ་ཅིག་སྦྱང་གི་ཡིན་ཞུས་ཡིན། རིན་པོ་ཆེ་གིས་གསུངས་སོང་། ད་ཁྱེད་དེ་ག་རེ་ཡིན་ན་རྒྱ་གར་ལ་འགྲོ་ཡ་ག་རེ་ཡིན་ན་དེ་ག་རང་ང་ཚོ་ལ་དེ་ནི་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་དེ་ནི་ཡོད་རེད། ཨ་ནི་དེ་རང་སྦྱང་ན་ཡག་ས་མ་རེད་པས་རིན་པོ་ཆེ་གསུངས་སོང་། ཨ་ནི་འདི་གི་རྗེས་ལ་ང་འདི་ཁ་ལ་དངོས་གནས་བྱས་ནས་རིན་པོ་ཆེ་ཐེངས་དང་པོ་མཇལ་ཡ་རེད་ད། ཨ་ནི་འབྲེལ་བ་དམིགས་བསལ་དེ་ནི་ཡོད་མ་རེད། ཡིན་ན་ཡང་རིན་པོ་ཆེ་འདི་གསུངས་ཚར་ནས་ཨ་ནི་ང་བསྡད་ཡིན། རྒྱ་གར་ལ་འགྲོ་མེད། ཨ་ནི་ལོ་10་བར་དུ་ཨ་ནི་རིན་པོ་ཆེ་གི་རྗེས་ལ་ཡང་ཕ་འདི་ཨ་རི་ལ་འགྲོ་དགོས་རེད། PhD སྦྱང་དགོས་རེད་གསུངས་ན་མ་གཏོགས་དེ་ནི་བསྡད་ཡིན། དེ་ནི་འབྲེལ་བ་དེ་ནི་འབྲེལ་བ་ཅིག་བྱུང་སོང་། ཨ་ནི་འདི་ལོ་འདི་ཚོ་ནང་འདི་སྐབས་ལ་རིན་པོ་ཆེ་ལོ་དག་པ་རེ་ཞིག་ག་རེ་ཟ་མ་རེད། བདུན་ཕྲག་དག་པ་རེ་ཞིག་གཟའ་སྤེན་པ་སྤེན་པ་གི་ཆོས་བཤད་འདི་ནི་གནང་གི་ཡོད་རེད། ཨ་ནི་ང་ཚོ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ལ་དང་པོ་ང་སྦྱང་ཡ་ལ་འགོ་ཚུགས་རེད་འདི་སྐབས་ལ། ཨ་ནི་རིན་པོ་ཆེ་གི་གཟའ་སྤེན་པ་གི་བཀའ་ཆོས་འདི་ནི་ཞུ་ཡ་དང་ཨ་ནི་རིན་པོ་ཆེ་དགོན་པ་ལ་ཞུས་ན་ཨ་ནི་ང་ཚོ་འདི་མཇལ་ཁ་བཅར་ན་འདི་ནི་ཡོད་འགྲིག་གི་ཡོད་རེད། རིན་པོ་ཆེ་དཔེ་མི་སྲིད་གང་ལ་བ་རེད་དེ་མི་སུ་སླེབས་ན་རིན་པོ་ཆེ་དེ་ཕེབས་ཤོག་ད་ཞུ་ཡང་ཁ་མོ་གནང་གི་རེད་བ། ཨ་ནི་ང་ཚོ་འདི་ཁ་ལ་རིན་པོ་ཆེ་ལ་ཡང་དེ་འབྲེལ་བ་དེ་ནི་བྱེད་ཐུབ་སོང་། ཨ་ནི་ཆོས་མང་པོ་དེ་ཤོད་ཐུབ་སོང་། ཨ་ནི་འདི་གི་རྗེས་ལ་ཨ་ནི་འདི་སྐབས་ལ་རིན་པོ་ཆེ་གི་ཡང་སྐད་སྒྱུར་བྱས་ན་ཡག་པོ་ཡོང་ས་རེད། ཨ་ནི་ROI ལ་སྐད་སྒྱུར་བྱས་ན་ཡག་པོ་འདུག་འདྲ་པོ་ཞིག་གསུངས་འདུག་ཨ་ནི་འདི་བྱས་ནས་ང་བོད་སྐད་དེ་བོད་སྐད་དང་བོད་ཡིག་དེ་ཡར་རྒྱས་འགྲོ་སོང་། འདི་གི་རྗེས་ལ་ཡང་རིན་པོ་ཆེ་གི་འདི་སྒྲ་སྒྱུར་གྱི་ཚོགས་པ་ཅིག་དྷརྨ་ཅཀྲ་ཆོས་ཀྱི་འཁོར་ལོ་སྒྲ་སྒྱུར་ཚོགས་པ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་འཛུལ་ཡིན། ཨ་ནི་དཔེ་ཆ་ཁ་ཤས་དེ་ཚོགས་པ་དང་མཉམ་དུ་དེ་ནི་བསྒྱུར། ཨ་ནི་ག་ལེ་ག་ལེ་ཡང་རིན་པོ་ཆེ་གིས་PhD ཅིག་སྦྱངས་ན་ཡག་པོ་འདུག་གསུངས་སོང་། ཨ་ནི་གཞུག་ལ་ང་དེ་རིན་པོ་ཆེ་གིས་ཨ་རི་ལ་བྱས་ན་ཡག་པོ་འདུག་གསུངས་ནས་ཨ་ནི་ང་དེ་Berkeley University of California at Berkeley ཚར་ནས་དེ་ནས་PhD སྦྱངས་ཡིན། ཡིན་ན་རིན་པོ་ཆེ་གིས་མགྱོགས་པོ་ཤོག་གསུངས་སོང་། PhD ཚར་ནས་མགྱོགས་པོ་ཤོག་དེ་ང་ཚོ་ལ་དགོས་ཀྱི་འདུག་གསུང་གི་འདུག་ཨ་ནི་འདི་བྱས་ནས་དེ་ནས་ང་PhD ཚར་ནས་ཡང་བསྐྱར་རང་བྱུང་ཡེ་ཤེས་ལ་དེ་ནས་ཡང་བསྐྱར་དེང་སང་ROI ལ་སྐད་སྒྱུར་བྱེད་ཀྱི་མེད། ཡིན་ན་འཛིན་གྲྭ་དེ་སྒྲ་སྒྱུར་གྱི་འཛིན་གྲྭ་ཞིག་ལབ་ཀྱི་ཡོད། ཨ་ནི་PhD་སྦྱང་མའི་ཁ་ལ་ག་ཡང་ཟེར་ན་དེ་Berkeley, California, University of California at Berkeley དེ་རིན་པོ་ཆེ་གི་ཨ་རི་གི་ཆོས་ཚོགས་དང་ཐག་ཉེ་པོ་རེད་འདུག་ཨ་ནི་དེ་འདྲ་ཡོད་པ་ལ་བརྟེན་ནས་རིན་པོ་ཆེ་ཨ་རི་ལ་ཕེབས་དུས་ལོ་འདི་ཚོ་གི་རིང་ལ་རིན་པོ་ཆེ་ཨ་རི་ལ་ཕེབས་དུས་དང་རིན་པོ་ཆེ་ལ་དེ་ཁེ་རྒྱུ་འདྲ་བོ་ཞིག་དེ་ནས་བྱེད་ཡ་ལ་གོ་སྐབས་བྱུང་སོང་། ཨ་ནི་ད་དེ་འདྲ་འདྲ་བོ་རེད་འདུག་ཡང་རིན་པོ་ཆེ་ད་ངས་བྱས་ན་དངོས་གནས་བྱས་ནས་ང་རང་གི་ག་ལབ་དགོས་རེད། ང་རང་གི་མི་ཚེ་ནང་ནས་ཕན་ཐོགས་ཆེ་ཤོས་ཆ་ཚང་དང་རིན་པོ་ཆེ་རྩ་ནས་རེད། ཨ་ནི་བྱིན་རླབས་རིན་པོ་ཆེ་གི་བྱིན་རླབས་དང་བཀའ་དྲིན་ལ་བརྟེན་ནས་ང་རང་དེ་ནས་ཆོས་སྦྱང་ཡ་ལ་གོ་སྐབས་རག་སོང་། དེ་ནས་ཉམས་ལེན་བྱེད་ཡ་ལ་གོ་སྐབས་རག་ཨ་ནི་ལས་ཀ་དེ་ཡང་སྐད་སྒྱུར་བྱེད་ཡ་དང་ཡིག་སྒྱུར་བྱེད་ཡ་ལ་དེ་ཡང་ཆ་ཚང་རིན་པོ་ཆེ་གི་བྱིན་རླབས་དང་བཀའ་དྲིན་ལ་བརྟེན་ནས་བྱུང་རེད། ཨ་ནི་རེད་དེ་ང་རང་གི་ཕལ་ཆེར་ད་མི་ཆེ་ཤོས་ད་རིན་པོ་ཆེ་མཇལ་བ་གི་གོ་སྐབས་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཅིག་བརྩི་ཡོད་ལ། དེ་ནི་ཁྱེད་རང་རིན་པོ་ཆེ་དང་མཇལ་བ་དེ་དཔེ་མི་སྲིད་པའི་དམིགས་བསལ་གྱི་ཁྱེད་རང་གི་ཁ་ཕྱོགས་ལ་དཔེ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་མི་ཚེ་གི་ཅིག་སློབ་སྦྱོང་དང་དེ་གི་ལོ་ཙཱ་དང་དེ་གི་ད་ལྟ་གི་དེ་གི་ཅིག་ཁ་ཕྱོགས་དེ་དཔེ་གཏན་ཁོ་གཏན་འཁེལ་འདྲ་བོ་ཅིག་ངས་དེ་ན་དེ་རིན་པོ་ཆེ་དང་ཐོག་དང་པོ་གི་མཇལ་འཕྲད་དེ་གི་མཇལ་མོལ་དེ་གི་བྱུང་བཞག་བསམ་གི་འདུག་ད་དེ་ཡང་ང་ཚོ་མི་ལ་རས་པ་གི་ཅིག་ཕོ་ན་བཞུགས་པའི་སྒོམ་ཆེན་དང་འཚོ་བ་སྦྱོར་བའི་ཡོན་བདག་གཉིས་སང་མཉམ་པར་རྒྱལ་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཟེར་བ་འདྲ་བོ་དང་དེ་འདྲ་ཞིག་ཡོད་རེད་བ། ད་གཙོ་བོ་དེ་ག་རེ་རེད་ཟེར་ན་བླ་མ་གི་བྱིན་རླབས་དང་ཐུགས་རྗེ་རེད། དེ་ཡང་སོ་སོ་གི་བློ་རྩ་བརྟན་པོ་གི་ཐག་བཅད་ནས་དེའི་སྒང་ལ་འགྲོ་ཐུབ་པ་དེ། མེད་པ་ཡིན་ན་ཡང་བླ་མའི་བཀའ་སློབ་ཡག་པོ་དང་ལམ་སྟོན་ཡག་པོ་གནང་ན་ཡང་ལྷ་ཡི་རྒྱལ་པོ་ཆར་ཕབ་ཀྱང་ས་ག་རེ་ཟེར་ཅིག་སྐལ་བ་མེད་པའི་བཟང་མི་མྱོང་ཟེར་ནས་ཅིག་ཡོད་རེད་བ། དེ་གང་ལྟར་ཡང་སོ་སོ་ལ་དེ་གི་སྣོད་ཁ་སྦུབ་ལྟ་བུ་ཡིན་པ་ཡིན་ན་ནི་ཕན་ཐོགས་མ་རེད་བ། ད་ཡིན་ནའང་ངས་བསམ་བློ་བཏང་ན་ཁྱེད་རང་དཔེ་དེའི་ནང་གི་གལ་འགངས་ཆེ་ཤོས་གཅིག་དེ་རྒྱ་གར་ལ་མ་འགྲོ་སོང་དུས་ལམ་སང་མི་འགྲོ། དེ་ནས་དེ་ག་རང་ལ་མུ་མཐུད་ནས་ལོ་10་ཐམ་པ་ལ་བཞུགས་ནས་དེ་ནས་ཅིག་དཔེ་མི་སྲིད་པ་དེ་གི་དཀའ་ལས་བརྒྱབ་པ་དང་དེ་ནས་ད་PhD་ལ་ད་ལྟ་ཡང་ཕེབས་སོང་དེ་ཡང་ད་ག་རང་ཕེབས། ཡང་བསྐྱར་ད་དེ་ཚར་བའི་རྗེས་སུ་ཡང་བསྐྱར་ཤོག་སོང་དེ་ཡང་མུ་མཐུད་ནས་བྱས་པ་དེ་ངས་བལྟས་ན་དངོས་གནས་ཀྱི་ད་བླ་མའི་བཀའ་སྒྲུབ་སྟངས་ཟེར་ན་ང་ཚོ་ཆོས་ངོས་ནས་ཡིན་ན་འདྲ་འཇིག་རྟེན་ངོས་ནས་ཡིན་ན་ཅིག་ཡིད་ཆེས་དང་དེ་གི་ལག་ལེན་གྱི་ཐོག་ནས་དཔེ་བརྟན་པོ་གི་ཅིག་གོམ་པ་སྤོ་སྟངས་དེ་དཔེ་མི་སྲིད་པའི་དེ་གི་ག་རེ་ཟེར་དགོས་རེད། དེ་གི་རྗེས་སུ་ཡི་རང་ཞུ་དགོས་པ་འདྲ་བོ་ཞིག་རེད་བསམ་གི་འདུག་རྗེས་སུ་ཡི་རང་ཙམ་མ་རེད། ང་རྗེས་སུ་ཡི་རང་བྱས་ནས་བྱེད་ཡག་ཅིག་ཡོད་མ་རེད། ད་ང་ཚོ་གསན་མཁན་རྣམ་པ་ཡིན་ན་ཨོ་བསམ་ནས་དེ་ཅིག་བསླབ་བྱ་ལེན་ཡ་དང་ཅིག་དེ་འདྲའི་གི་ཅིག་བློ་སྐྱེད་ཐོབ་ཡ་དང་ཅིག་གོ་རྟོགས་འདྲ་བོ་ཅིག་སད་ཡ་ལ་ཡང་ཅིག་ཕན་ཐོགས་ཡོད་པ་ཞིག་རེད་བསམ་གི་འདུག་དེ་ནས་ངས་དེ་ཞོར་ལ་དེ་དྲན་སོང་། ཁྱེད་ཀྱི་PhD་གི་བརྗོད་བྱ་དེ་ཡང་ཅིག་མཚན་ཉིད་རིག་པ་དང་ལྟ་གྲུབ་དང་འབྲེལ་བ་ཡོད་རེད་དེ་གཞན་པ་ཞིག་རེད། དེ་PhD་དེ་སངས་རྒྱས་ཡེ་ཤེས་ཞབས་ཡོད་པ་དེ་ང་ཚོ་གི་རྒྱ་གར་གྱི་སློབ་དཔོན་ཅིག་སངས་རྒྱས་ཡེ་ཤེས་ཞབས་དུས་རབས་བརྒྱད་པ་དགུ་པ་གི་སྤྱིར་བཏང་གཙོ་བོ་གསང་འདུས་ཀྱི་རྒྱུད་གསང་འདུས་ཀྱི་སྐོར་ལ་དེ་ནས་དཔེ་ཆ་ཁ་ཤས་རྩོམ་དང་ཨ་ནི་ཁོང་གི་རྩོམ་ཡག་གི་དཔེ་ཆ་དང་ཨ་ནི་ཁོ་རང་གི་དེ་ནས་ལོ་རྒྱུས་དང་དེ་ནས་འདྲ་བོ་ཅིག་གི་སྐོར་ལ་ང་PhD་རྩོམ་ཡིན། ཨ་ནི་དཔེ་ཆ་ཅིག་བསྒྱུར་ཡིན། ད་ལྟ་དཔེ་དམིགས་བསལ་རེད་འདུག་སངས་རྒྱས་ཞབས་ཟེར་ང་ཚོ་དེ་རྫོགས་ཆེན་གྱི་ནང་ལ་རྫོགས་པ་ཆེན་པོ་ཡེ་ཤེས་སྤྱི་གཟུགས་ཟེར་བ་དེ་སངས་རྒྱས་ཀྱི་གསུངས་རེད་གསུངས་རེད། དེ་བཞིན་དུ་རྡོ་རྗེ་གདན་གྱི་ཡང་དེ་ཤར་ཕྱོགས་ཀྱི་དེ་ལ་སངས་རྒྱས་ཤིག་གི་དཀྱིལ་འཁོར་ཅིག་ཡོད་རེད། རེད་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 རེད། ཁོང་ཕལ་ཆེར། ཡོད། ཁོང་ཕལ་ཆེར་དེ་རེད་རེད། དེ་ཁྱི་སྐོར་ལ་ཏིས་དེ་རྗེས་ཁོང་རྡོ་རྗེ་གདན་ལ་དེ་ནས་ཉམས་ལེན་གནང་རེད། ཁ་སང་ངོ་མ་རྡོ་རྗེ་གདན་ལ་ཕེབས་ནས་ཉམས་ལེན་གནང་ནས་ཨ་ནི་ཁོང་ཡང་དེ་འཇམ་དཔལ་རྡོ་རྗེ་ལ་ཞལ་གཟིགས་ནས་དེ་ནས་ཆོས་དེ་ནས་མང་པོ་ཞུས་ཡོད་རེད། ཨ་ནི་ང་རང་གི་བསྒྱུར་ཡག་གི། སངས་རྒྱས་འཇམ་དཔལ་རྡོ་རྗེ་རེད་བ། ལ། གསང་བ་འདུས་པ་འཇམ་དཔལ་རྡོ་རྗེ། འཇམ་དཔལ་རྡོ་རྗེ་རེད། ཨ་ནི་འདི་གཟིགས་པ་ལ་བརྟེན་ནས་ཞལ་གཟིགས་ལ་བརྟེན་ནས་དེ་ནས་ཡང་ཆོས་མང་པོ་ཞུ། ཨ་ནི་ཆོས་ཞུ་བ་དེ་དཔེ་ཆ་གཅིག་རྩོམ་རེད། ཨ་ནི་ང་རང་བསྒྱུར་པ་དེ་འདི་རང་རེད་འདུག་དཔེ་ཆ་དེ། ཨ་ནི་ཁོང་རེད། ཁོང་དེ་ནང་ལ་ཡང་ཁོ་རང་གི་སྤྱིར་བཏང་གི་ལོ་རྒྱུས་ཀྱི་སྐོར་ལ་ཡོད་རེད། དཔེ་ཆ་ཁོ་རང་ནང་ན་དང་པོ་དེ་ནས་ཡུལ་དབུས་ལ་སྐྱེ་ཡ་དང་རྗེས་ལ་དེ་ནས་ཁ་ཆེ་ལུང་པ་ལ་ཕེབས་ཡ་དང་ད་ཁ་ཆེ་ཡོད་མ་རེད། དེ་ཁ་ལ་ཡིན་ན་དེ་ཀ་ཤི་མིར་རེད་བ། ཨ་ནི་དེ་ནས་ཡང་རྒྱ་གར་གྱི་ལྷོ་ཕྱོགས་ལ་ཕེབས་ཡ་དང་ཡང་ད་རྡོ་རྗེ་གདན་ལ་ཕེབས་ཡ་དང་དེ་ནས་ཆ་ཚང་འདི་གི་སྐོར་ལ་ཅིག་རྩོམ་འདུག་བྲིས་འདུག་ དེ་ཡ་མཚན་ཆེན་པོ་འདུག་བ། ད་དེ་བོད་ཡིག་གི་སྟེང་ལ་མ་འོངས་པ་ན་བསྒྱུར་ཡོད་ན་ཁྱེད་དེ་བོད་ཡིག་སྟེང་ལ་ཡོད་རེད་པས་རྩོམ་ཤོག་ད་ལྟ། མི་འདུག་འདི་ཨིན་ཇི། བོད་ཡིག་སྟེང་ལ་ཡོད་ན་ཡག་པོ་ཡོད་ས་རེད་བ། དེ་ག་རེ་ཟེར་ན་དེ་སངས་རྒྱས་ཤིག་དེ་ང་ཚོ་གི་ད་སངས་རྒྱས་ཤིག་ཞབས་ལུགས་ཟེར་ནས་གསང་བ་འདུས་པའི་ཡང་བོད་ནང་ལ་སྤྱིར་བཏང་ལུགས་གལ་ཆེན་པོ་ཞིག་རེད་བ། དེ་ནི་བསྟན་འགྱུར་གི་ནང་ལ་སངས་རྒྱས་ཤིག་གསུངས་དེ་དཔེ་གལ་ཆེན་པོ་རེད་བ། དེ་ནི་བལ་ཡུལ་ལ་སངས་རྒྱས་ཤིག་ནི་ཡོད་རེད་བ། བལ་ཡུལ་ལ་དེ་ང་མི་ཤེས་ཡོད་རེད་པས་ལ། དེ་འཕགས་པ་ཤིང་ཀུན་གྱི་དེ་ཅི་ལ་སངས་རྒྱས་ཤིག་དང་འབྲེལ་བའི་གནས་ཅིག་ཡོད་རེད་བསམ་སོང་། ཡོད་སྲིད་ཀྱི་རེད། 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 ངས་ཇ་ལྟ་བ། ལགས་སོ་ལགས་སོ། དེ་རེད། དེ་ནི་གང་ལྟར་ཡང་སངས་རྒྱས་ཤིག་དེ་ང་ཚོ་གི་ད་བསྟན་འགྱུར་གྱི་ནང་གི་ཡིན་ན་འདྲ་འདྲ། དེ་གི་ནམ་རྒྱུན་མཁས་པ་རྣམས་ཀྱི་མར་གསུང་དུས་ཡིན་ན་འདྲ། ཁྱད་པར་དུ་གསང་འདུས་དང་འབྲེལ་བའི་སྒོ་ནས་ཡིན་ན་དཔེ་ཤུགས་རྐྱེན་ཆེན་པོ་གི་བླ་མ་དེ་གི་རྒྱ་གར་གྱི་པཎ་གྲུབ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་རེད། དེ་ནི་ངས་དེའི་རྗེས་ལ་ད། དྲི་བ་གཅིག་དེ་ག་རེ་རེད་ཟེར་ན། ད་ནམ་རྒྱུན་དེ་མང་པོ་གིས་དེ་ལབ་ཀྱི་ཡོད་རེད་ད། སྤྱིར་བཏང་གི་ནང་པའི་ཆོས་ཟེར་བ་དེ་དཔེ་ད་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པ་དང་། འཛམ་བུ་གླིང་གི་ཁོ་རང་གི་ཆོས་ལུགས་ཆེན་པོ་གསུམ་གྱི་ཡ་གྱལ་ལབ་ནས་དཔེ་ད་ཅིག་ཁོ་དཔེ་རྩ་ཆེན་པོ་རེད། དེ་ཡང་དེང་སང་ཡིན་ན་ཅིག་གཞོན་སྐྱེས་ཐ་ན་ཅིག་ང་ཚོ་གི་ཅིག་བོད་པ་གི་གཞོན་སྐྱེས་ཡིན་ན་ཡང་ད་ཅིག་ཕྱི་དངོས་པོ་གི་ཅིག་ཁྲ་ཁྲ་ཟང་ཟང་ཟེར་ན་འདྲ་འདྲ། ཅིག་ད་ཅིག་ལས་ཀ་དང་དཔེ་ཆ་དང་སྤྱིར་བཏང་གི་ཤེས་ཡོན་དེ་ཚོ་ལས་ཅིག་ནང་ཆོས་ཀྱི་ཉམས་ལེན་དང་སློབ་སྦྱོང་དེ་ཚོ་ཅིག་གལ་ཆེན་པོ་མ་རེད་བསམ་མཁན་དེ་འདྲ་ཡང་མང་པོ་ཡོད་རེད་བ། ཡོད་དེ་གི་ང་ཚོ་ནམ་རྒྱུན་མི་ལ་དེ་འདྲ་ལབ་གི་ཡོད་ད། སྤྱིར་བཏང་ང་ཚོ་གི་མིའི་འཚོ་བ་ལ་ཕྱི་དངོས་པོ་གི་འཚོ་བ་དང་ནང་སེམས་ཀྱི་འཚོ་བ་གཉིས་ཡོད་རེད། ད་ཕྱི་དངོས་པོའི་འཚོ་བ་དེ་ང་ཚོ་ཟ་ཡ་གོན་ཡ་འཐུང་ཡ་ཚང་མ་དེ་ག་རང་རེད། དགོས་ཡིན་པ་རེད། ཡིན་ན་ནང་སེམས་ཁམས་ཀྱི་འཚོ་བ་དེ་མེད་ན་ཁོ་དོན་ཆ་མཉམ་གྱི་བདེ་སྐྱིད་དེ་ཡོང་གི་མ་རེད། དེའི་ངོས་ནས་རྩ་ཆེན་པོ་རེད་ཟེར་ནས་ང་ཚོ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ་ལ། ད་ཡིན་ན་ཁྱེད་རང་འདྲ་བོ་ཡིན་ན་དེ་གི་ནང་ཆོས་ཀྱི་རིག་གཞུང་དང་ཤེས་ཡོན་གྱི་རྒྱབ་ལྗོངས་གང་ཡང་མེད་པ་ཞིག་གི་དེ་ནི་མི་ཚེ་ཧྲིལ་བོ་དེ་ད་ལྟ་ཅིག་ནང་ཆོས་དང་འབྲེལ་བའི་ཐོག་ནས་དེ་ནི་ཕེབས་ཡ་དེ་བྱུང་ཡོད་རེད། དེ་འདྲ་ཡིན་དུས། ཁྱེད་རང་གིས་ནང་ཆོས་དེ་དང་པོ་ཆུང་ཆུང་གི་བག་ཆགས་དང་དགའ་ཕྱོགས་ཙམ་མ་ཡིན་པར། དངོས་གནས་ཀྱི་ཁྱེད་རང་གི་མི་ཚེ་དང་འཚོ་བ་གི་ནང་ལ་ཨ་ལས་ང་ནང་ཆོས་ཀྱི་ཉམས་ལེན་དང་དད་པ་ཡོད་པ་འདི་གི་དཔེ་ཕན་ཐོགས་ཀྱི་འདུག་བསམ་ཡ་འདྲ་བོ་དེ་ག་འདྲ་ཡོང་གི་འདུག་ད་དེ་དེའི་ཐོག་ལ་ཅིག་གསུང་རོགས། ང་ལ་ཚོ་རེད་རེད། དེ་དངོས་གནས་བྱས་ནས་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད་འདུག་བསམ་གྱི་འདུག་བྱེད་སྟངས་ང་ཚོ་གི། ད་ངས་དགོངས་དག་ངས་དེ་ཁ་སྣོན་ཅིག་ཡིན། ཚེ་ཕྱི་མ་ལ་ཕན་པ་ལས་གཞན་པ་ཟེར་དགོས་རེད་བ། ད་ཚེ་ཕྱི་མ་ལ་ཕན་གི་རེད་ཟེར་འོང་དེ་ཁ་ཤས་ཧ་གོ་མ་རེད་བ། ད་དེ་ཡིན་གྱི་རེད། ཁོ་རང་བསམ་ཚུལ་རེད་བསམ་གི་རེད། དེ་ཁོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཡང་ཕན་ཐོགས་ག་འདྲ་འདུག་ཟེར་བ་ཞིག་ཡོད་རེད། ངའི་དྲི་བ་གཙོ་བོ་དེ་ཡིན་ལ། ཨོ་ལགས་སོ་ལགས་སོ། རེད་རེད་རེད། ད་སྤྱིར་བཏང་ད་ཆོས་སྦྱང་ན་དེ་ནི་ཆོས་སྦྱང་ཡ་དང་ཉམས་ལེན་བྱེད་ཡ་ལ་ཨ་ནི། ནམ་རྒྱུན་འདི་ནས་གསུང་གི་ད། ད་ལྟ་རང་ག་ཐུག་གི་ཕན་པ་དང་ཨ་ནི་མཁན་རིན་པོ་ཆེས་གསུངས་པ་ནང་བཞིན་འདི་ནི་ཚེ་ཕྱི་མ་གི་འདི་ནི་ཕན་པ་འདི་གཉིས་ཡོད་རེད་གསུང་གི་འདུག་ཨ་ལ། ཁ་ཐུག་ལ་ཕན་པ་འདི་ཉོན་མོངས་ཆུང་བ་དང་སེམས་དེ་སྐྱིད་པ་འདྲ་པོ་ཅིག་དང་ཨ་ནི་ནང་མི་དང་གྲོགས་པོ་དང་མཉམ་དུ་འབྲེལ་བ་དེ་ཚོ་ཡག་ག་འདྲ་པོ་ཅིག་ཡག་ག་འགྲོ་ཡ་དང་འདི་ནི་འདྲ་པོ་ཅིག་ཅིག་ཡོད་རེད། འདི་དངོས་གནས་ཅི་ནི་ཡོད་རེད་བ་ལ། འདི་དཔེ་ཆ་ནང་ན་རྩོམ་པ་རྐྱང་པ་མ་ཡིན་པ་ཨ་ནི་བླ་མ་འདི་ཚོ་གིས་གསུངས་པ་འདི་ནི། འདི་རྐྱང་པ་མ་ཡིན་པ་དེ་ང་ཚོ་ཅིག་ཉམས་ལེན་བྱས་ན་ཅིག་ཡོང་གི་འདུག་ཨ་ལ། དེ་སོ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 ་ལ་ཡང་དེ་མྱོང་བ་ཐོག་ནས་དེ་ད་དེ་ཉམས་ལེན་པ་དམིགས་བསལ་ཧ་ལས་པ་ཧ་ཅང་མང་ཡག་པོ་ཡིན་པ་མ་ཡིན་ན་ཡང་ད་སྤྱིར་བཏང་གི་ཉམས་ལེན་པ་ཡིན་ན་ཡང་དེ་ང་ཚོ་གི་ཚོར་གི་འདུག་ཨ་ནི་སོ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 ་གི་ཡང་དེ་སྤྱིར་བཏང་། ཡང་དེ་མི་ཚེ་དོན་དང་ལྡན་པ་གི་ཚོར་བ་ཅིག་ཡོང་གི་འདུག་ནམ་རྒྱུན་སྤྱིར་བཏང་ད་ག་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་ཨ་ནི་སོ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 ་གི་ག་རེ་བྱེད་ཀྱི་ཡོད་པ་དེ་ལ་ཡང་དེ་དངོས་གནས་བྱས་ནས་སེམས་ཁམས་ལ་རེད། ཚིམ་པོ་འདྲ་པོ་ཅིག་དང་ང་རང་གི་བྱ་བ་བྱེད་ཀྱི་དེ་དོན་དག་དངོས་གནས་བྱས་ནས་དོན་དང་ལྡན་པ་ཡིན་པ་འདྲ་པོ་ཅིག་དེ་ཡོང་གི་ཡོད་ན་མེད་ན་རེད་བ་ལ། ཡིན་ན་ད་ཆོས་ཀྱི་ཉམས་ལེན་བྱེད་ཡ་དང་ཨ་ནི་དམིགས་བསལ་ང་རང་དེ། ལས་ཀ་དེ་ཡང་ཆོས་ཀྱི་ཐོག་ནས་ལས་ཀ་རེད་བ། འདི་ཡི་གེ་དཔེ་ཆ་བསྒྱུར་ཡ་དང་ཨ་ནི་རིན་པོ་ཆེ་ལ་དེ་ནས་གསུང་སྐད་བསྒྱུར་ཡ་དང་དེ་ནས་འདྲ་བོ་ཞིག་འདི་ཡང་ད་དངོས་གནས་བྱས་ནས་ང་རང་གི་བསམ་ན་དེ་རིན་པོ་ཆེ་གི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ང་རང་གི་མི་ཚེ་དེ་ནས་དོན་དང་ལྡན་པ་འདྲ་བོ་ཞིག་དེ་ནས་བྱེད་ཐུབ་སོང་འདྲ་བོ་ཞིག་བསམ་བསམ་ཡོང་གི་འདུག་འདི་དངོས་གནས་བྱས་ནས་ཨ་ནི་ཁ་སང་མཁན་རིན་པོ་ཆེ་གིས་ཨོ་ད་བླ་མ་གི་བཀའ་སྒྲུབ་ཡ་དེ་ནི་ཡང་སོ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 ་ངོས་ནས་ཅིག་བྱེད་དགོས་རེད་གསུངས་ནས། ཡིན་ན་འདི་ཡང་བླ་མ་གི་བྱིན་རླབས་ཡིན་འདྲ་བོ་ཅིག་བསམ་གི་ཡོད། ང་བླ་མ་རང་གི་བྱིན་རླབས་ལ་བརྟེན་ནས་ང་ཚོ་གི་བྱེད་ཐུབ་པ་འདྲ་བོ་ཅིག་གི་བློ་འདི་འདི་ཡང་བླ་མའི་བྱིན་རླབས་རེད་ཟེར་གི་ཡོད། དེ་ནི་འདྲ་བོ་ཅིག་ཟེར་གི་ཡོད། ཡིན་ན་ད་ཨ་ནི་ རེད། ཆོས་སྦྱང་ཡ་ལ་དེ་ད་ག་བྱེད་སྟངས་ཀྱི་གང་ལབ་དགོས་རེད། བྱེད་སྟངས་ཀྱི་ཤེས་བྱ་སྦྱང་ཡ་དང་ཁ་ཁ་འདྲ་པོ་ཞིག་རེད་འདུག་ལ། ཨ་ནི་ང་ཚོ་གི་བྱེད་སྟངས་ཉམས་མྱོང་དཔེ་ཁ་ཁ་འདྲ་པོ་ཞིག་ཡོང་གི་འདུག་ཨ་ནི་རེད། ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཁྱེད་རང་ཆ་རྒྱུས་ཆེ་ཤོས་ད་ཡོད་མཁན་གཅིག་དེ་ཁྱེད་རང་སྤྱིར་བཏང་ཁྱིམ་པ་སྐྱོང་གི་ཡོད་རེད། དེ་ཡིན་ན་སྤྱིར་བཏང་སྤྱོད་འཇུག་འདྲ་བོ་ཡིན་ན་དངོས་གནས་ད་སོ་སོ་གི་སྦྱང་མང་པོ་སྦྱང་དེ་ནི་ལོ་ཙཱ་བ་བྱས་བསྒྱུར་དེ་འདྲ་བྱས་ཡོང་དུས་སྤྱོད་འཇུག་འདྲ་བོ་ཡིན་ན་ང་ཚོ་ཚང་མས་བལྟས་ཚེ་ཧ་གོ་གི་ཡོད་རེད་བ། ངས་ནམ་རྒྱུན་དེ་འདྲ་བསམ་གི། སྤྱོད་འཇུག་འདྲ་བོ་ཡིན་ན་ནང་ལ་བཟོད་པའི་ལེའུ་ཡིན་ན་ཁྱེད་རང་བཟོད་པ་སྒོམ་དགོས་རེད་ལབ་པ་ཙམ་མ་ཡིན་པར་རྒྱུ་མཚན་གཅིག་གི་ཐོག་ནས་བསམ་བློ་ཞིབ་ཚགས་པོ་བཏང་ནས་ར་སྤྲོད་བྱས་ནས་འོ་འདི་འདྲ་བྱས་ནས་ཁོ་སོ་སོ་ཁེ་ཕན་གྱི་ངོས་ནས་བསམ་བློ་བཏང་ན་ཡང་བཟོད་པ་སྒོམ་ན་ཁེ་བཟང་ཡོད་རེད། མ་སྒོམ་ན་གྱོང་རེད་ཟེར་ཡ་གཅིག་གི་ཐོག་ནས་ར་སྤྲོད་ཡ་གཅིག་གི་ཐོག་ནས་ཡོང་འདུག་བ། ངས་དེ་ང་ཚོ་གི་སློབ་གསོ་གི་གཟི་བརྗིད་འདྲ་བོ་ཅིག་ནང་པ་གི་ཅིག་ཆོས་ཅིག་བསླབ་བྱ་རྒྱབ་སྟངས་གི་ཐོག་ནས་ཅིག་དམིགས་བསལ་ཞེ་པོ་ཅིག་མཐོང་གི་འདུག་སྤྱོད་འཇུག་འདྲ་བོ་ཡིན་ན། དེའི་ངོས་ནས་ཁྱེད་རང་ལ་སྤྱོད་འཇུག་གི་ཐོག་ནས་དེ་འདྲའི་གི་ཚོར་སྣང་བྱུང་གི་འདུག་གས། རེད་རེད། འདི་དངོས་གནས་རེད་འདུག་ད་སྤྱོད་འཇུག་ལ་འདི་དངོས་གནས་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་དགོས་པ་དང་རྒྱུ་མཚན་འདི་ནི་མང་པོ་ཡོད་རེད་བ། ཨ་ནི་བདག་ལས་གཞན་གཅེས་འཛིན་ཡ་གི་འདི་ནི་བློ་སྐྱེ་ཡ་གི་འདི་ནི་འདྲ་བོ་ཅིག་དང་། ཨ་ནི་བདག་གཞན་མཉམ་པ་དང་བརྗེ་ཡ་དང་བདག་གཞན་བརྗེ་ཡ་དང་འདི་ནི་འདྲ་བོ་ཅིག་བདག་ལས་གཞན་གཅེས་འཛིན་ཡ་གི་འདི་དེ་གང་ལབ་དགོས་རེད། རིགས་པ་འདྲ་བོ་ཅིག་ཡོད་རེད་བ། རིགས་པ་གི་ཐོག་ནས་སྒྲུབ་ཀྱི་ཡོད་རེད། འདི་ལ་འདི་བྱས་ན་དེ་ནི་ཡང་ཚོར་དེ་ནི་འདྲ་བོ་ཅིག་ཡོང་གི་འདུག་དེ་ནི་བྱས་ན་དེ་ནི་འདི་ཕན་ཐོགས་དེ་ཡོང་གི་འདུག་དེ་ནི་འདྲ་བོ་ཅིག་ཡོད་རེད་བ་ལ། ཨ་ནི་འདི་དངོས་གནས་བྱས་ནི་རེད། སྤྱོད་འཇུག་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད་བ། དངོས་གནས་བྱས་ནི་རེད། ཨ་ནི་ཤེས་རབ་ཀྱི་ལེའུ་ནང་ལ་ཡང་རེད་བ། ང་ཚོ་གི་ཡང་བྱེད་སྟངས་དེ་དབུ་མ་སྐོར་ལ་སྦྱང་དགོས་ཡིན་ན་དེ་ནི་ཡོད་རེད་བ་ལ། བྱེད་སྟངས་རེད། རེད། ད་ངས་ད་ལྟ་གང་ལ་ང་གཉིས་ཀྱི་སྐད་ཆ་གཅིག་དེ་གང་རེད་ཟེར་ན། ཁྱེད་རང་གིས་ད་འབུམ་རམས་པའི་གི་དེ་གི་དཔྱད་རྩོམ་དེ་གཙོ་བོ་སློབ་དཔོན་ཆེན་མོ་སངས་རྒྱས་ཞབས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་རེད། དེ་མ་ཡིན་པའི་ཡང་ཁྱེད་རང་གིས་ལོ་ཙཱ་དང་དེ་གི་དབྱིན་ཡིག་ལ་ཕར་བསྒྱུར་བའི་གཞུང་གང་ལ་གང་འཚམ་ཡོད་ས་རེད། ད་དེའི་ནང་ནས་དཔེར་ན། ཁྱེད་རང་གི་དཔེ་མཚོན་འདྲ་བོ་ཞིག་ངས་འདི་འདྲ་རེ་བསྒྱུར་ཡོད་ཟེར་བ་དེ། ད་ངས་ད་ལྟ་གི་བཀའ་མོལ་དེ་ཞོར་ལ་ཞུས་བཞག་པ་ཡིན། དཔེར་ན་ཁྱེད་རང་གི་བརྒྱད་ཁྲི་བཞི་སྟོང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་ད་ལས་གཞི་བརྒྱད་ཁྲི་བཞི་སྟོང་གི་དེ་གི་ལས་གཞི་གི་ནང་ལ་ཕྱག་ལས་གནང་གི་ཡོད་ས་རེད། དེ་ཡིན་དུས་དེའི་ནང་ནས་ཁྱེད་རང་གི་ད་དབྱིན་ཇི་ལ་ཕར་བསྒྱུར་བའི་དེ་གི་དེ་ཆོས་གཞུང་དང་ཅིག་ལོ་ཙཱ་ཅན་གནང་བཞག་པ་དང་། དེ་ནས་ཅིག་རྩོམ་ཡིག་དང་དེ་འདྲའི་ག་འདྲ་ཡོད་ཅིག་གསུང་རོགས། ལགས་སོ་ལགས་སོ། ད་དང་པོ་ང་དེ་ང་ཁ་སང་ཞུས་ཡིན་པ་དེ་ང་ཚོ་གི་ག་རེ་ཟ། རིན་པོ་ཆེ་གི་དེ་ནས་Dharmachakra Translation Committee ཆོས་ཀྱི་འཁོར་ལོ་སྒྲ་སྒྱུར་ཚོགས་པ་ནང་དང་མཉམ་དུ་དེ་ནས་རྩོམ་ཁ་ཤས་བསྒྱུར་ཡོད། ཨ་ནི་དེ་ང་ཚོ་ཚོགས་པ་མཉམ་འདུས་འདྲ་པོ་ཅིག་བསྒྱུར་ཡིན། ཨ་ནི་དེ་ང་ཚོ་གི་དབུས་གཙང་རྣམ་འབྱེད་ཀྱི་འགྲེལ་བ་མི་ཕམ་རིན་པོ་ཆེའི་འགྲེལ་བ་དང་། ཨ་ནི་བསྐྱེད་རིམ་གྱི་དཔེ་ཆ་ཁ་ཤས། སྨྲ་སེང་རྣམ་བཤད། ང་ཚོ་གི་མཆོག་གླིང་གཏེར་གསར་གྱི་གུ་རུ་གི་གྲུབ་པ་12་རྣམ་གྲུབ་12་ནང་ནས་གཅིག་སྨྲ་བའི་སེང་གེ་ཟེར་གྱི་ཡོད་རེད། དེ་བླ་མ་སྨྲ་བའི་སེང་གེ་གུ་རུ་དང་ཨ་ནི་འཇམ་དཔལ་དབྱངས་ཟུང་དུ་འཇུག་པ་གི་གྲུབ་པ་གཅིག་ཡོད་རེད། ཨ་ནི་འདི་གི་སྒྲུབ་ཐབས་ཀྱི་རྣམ་བཤད་འདྲ་བོ་ཅིག་མཁར་རྨེའུ་མཁན་པོ་རིན་ཆེན་དར་རྒྱས་ཀྱི་གསུང་བསྒྱུར་ཡོད། ཨ་ནི་བསྐྱེད་རིམ་ཟིན་བྲིས་ཟེར་མཁན་ཞིག་ཡོད་རེད། ང་ཚོ་མཉམ་དུ་བསྒྱུར་ཡོད་དེ། བསྐྱེད་རིམ་ཟིན་བྲིས་དེ་ད་ལྟ་འདི་ང་ཚོ་ཡོངས་གྲགས་ལ་བསྐྱེད་རྫོགས་ཟིན་བྲིས་ཟེར་བ་ཅིག་བསྟན་པའི་ཉི་མ་ཟེར་བ་ལ་མ་ཞིག་ རེད་རེད། ཀུན་མཁྱེན་བསྟན་པའི་ཉི་མ་གི་ལ་དེ་ང་ཚོ་ཚོགས་པ། སྔ་མོ་སྔ་མོ་ཐོབ་མྱོང་དེ་ཆ་ཚང་། ལགས། ང་ཚོ་དེ་ཚོགས་པ་འདི་དང་མཉམ་དུ་ང་ཚོ་བསྒྱུར་ཡིན། ཨ་ནི་སྒྲུབ་ཐབས་ཁ་ཤས་མཆོག་གླིང་གཏེར་གསར་གྱི་སྒྲུབ་ཐབས་བཅས་དང་དེ་ནི་ཁ་ཤས་འདི་ནི་བསྒྱུར་ཡོད་རེད་ལ། ཨ་ནི་ཡང་ད་ཁྲིད་ཐུང་ཐུང་ཁ་ཤས་དེ་ནི་ཆོས་ཀྱི་ཉི་མ་རིན་པོ་ཆེ་དེ་ནི་ཁ་ཆེ་ནང་དུ་ཨ་ནི་ཁབ་ཁ་ལ་ད་ཁྲིད་མང་ཆེ་བ་སྔོན་མ་རིན་པོ་ཆེ་གི་སྔོན་མ་གི་སྐད་སྒྱུར་གཙོ་བོ་དེ་ཨེ་རིག་པད་མ་ཀུན་བཟང་མང་ཆེ་དེ་ནི་བསྒྱུར་ཚར་རེད། རིན་པོ་ཆེ་གི་ཐུགས་མཉེས་ཤོས་ཀྱི་ཁྲིད་ཡིག་དེ་ནི་འདྲ་བོ་ཅིག་བསྒྱུར་ཚར་བ་ཡིན་ན་ཁ་ཤས་ཁབ་ཁ་ལ་ཡང་རིན་པོ་ཆེ་གི་ཁ་ཆེ་ནང་དུ་འོ་དེ་ཅིག་བསྒྱུར་དགོས་ཀྱི་འདུག་གསུངས་ནས་དེ་ཅིག་ནི་བསྒྱུར་མྱོང་། ཨ་ནི་གཞན་དག་དེ་བརྒྱད་ཁྲི་བཞི་སྟོང་དང་མཉམ་དུ་ཡང་ད་དྷརྨ་ཆ་ཀྲ་གི་ཚོགས་པ་དང་མཉམ་དུ་གཅིག་རྒྱ་ཆེར་རོལ་པའི་མདོ་ང་ཚོ་དེ་མི་ལྔ་ཕལ་ཆེར་ལྔ་འཛོམས་ནས་དེ་ནས་བསྒྱུར་ཡིན། ཨ་ནི་གཞན་དག་ང་རང་རང་གི་དེ་མདོ་བསྡུས་པའི་བསྡུས་པ་དེ་ནས་འོ་ཁ་ཤས་བསྒྱུར་ཡོད། ཨ་ནི་དེང་སང་མང་ཆེ་བ་དེ་ནི་བྱ་རྒྱུད་ དང་གཟུངས་ཡོད་པ་དེ་གཟུངས་བསྡུས་ཅིག་ཡོད་རེད། དེ་ང་ཚོ་གི་བཀའ་འགྱུར་ནང་ལ་གཟུངས་བསྡུས་པ་བསྡུས་པ་ཁ་ཤས། རྣམ་རྒྱལ་མ་གི་གཟུངས་ཁ་ཤས་དང་ཨ་ནི་ཕྱག་ན་རྡོ་རྗེ་དང་ཨ་ནི་སྨན་བླ་སངས་རྒྱས་སྨན་བླ་གི་གཟུངས་དང་ཨ་ནི་དེང་སང་ང་ད་མང་པོ་བསྡུས་པ་བསྡུས་པ་མང་པོ་འདྲ་བོ་ཞིག་ད་ཕལ་ཆེར་ཁ་ཤས་དེ་ནས་ཐོན་ཚར་རེད། ཁ་ཤས་ཐོན་ཡོད་མ་རེད། 84000་འདི་ཐོན་ཡ་ཕལ་ཆེར་ཐོན་ཡ་འདི་དེབ་ནང་ལ་མ་རེད་བ་ལ། དེ་ང་ཚོ་གི་ཨིན་ཊར་ནེཊ་ཐོག་ནས་ཝེབ་སའིཊ་སྒང་ལ་ཁོང་ཚོ་གི་གང་ལབ་དགོས་རེད། དེ་བོད་སྐད་ཐོག་ནས་ང་ལབ་ཤེས་ཀྱི་མེད། ཡིན་ནའང་དེ་ཨོ་པན་སོར་སི་མི་སུས་བལྟ་ན་དེ་ནས་ལྟ་ཆོག་གི་རེད། དེ་ནས་ཕལ་ཆེར་སྤྲད་མི་དགོས་པ་འདྲ་བོ་ཅིག་རེད་བ་ལ། ཨ་ནི་བོད་ཡིག་དང་ཨིན་ཇི་མཉམ་དུ་ལྟ་ཡ་དང་དེ་ནས་ཅིག་ཡོད་རེད། ཨ་ནི་ང་ཚོ་ཚོགས་པ་དེ་དང་མཉམ་དུ་བསྒྱུར་ཡ་དེ་ཏིས་ཡག་པོ་ཡོད་རེད། གང་ཡིན་ཟེར་ན་སོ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 ་ཅིག་བསྒྱུར། ཡང་མི་གཞན་དག་གིས་བོད་ཡིག་དང་ཨིན་ཇི་བསྒྱུར་ཚར་བ་དེ་ཏག་ཏག་ཡོད་མེད་འདྲ་པོ་ཅིག་ལྟ་གི་ཡོད་རེད་བ། འདི་གི་རྗེས་ལ་དེ་ནས་ཞུ་དག་བྱེད་ཀྱི་ཡོད་རེད། ཡང་རྗེས་ལ་ཡང་ཨིན་ཇི་རྐྱང་པ་དེ་ནས་ཞུ་དག་བྱེད་མཁན་གྱི་མི་ཡོད་རེད། དེ་ནས་སོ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 ་གཅིག་པ་གཅིག་བསྒྱུར་བ་ཡིན་ན་དེ་ནས་མང་པོ་ནོར་སྲིད་ཀྱི་རེད་བ། ཡིན་ན་ད་མི་བཞི་ལྔ་དེ་ནས་ཡང་ལྟ་བ་ཡིན་ན་ཨ་ནི་ཏིས་ཡག་ག་འདྲ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་འདི་ང་རང་འདི་ག་ལབ་དགོས་རེད། སྐལ་པ་ཆེན་པོ་འདི་ག་རེ་ཟ། སྐལ་པ་བཟང་པོ་འདྲ་པོ་ཅིག་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན་གཙོ་བོ་འདི་ནི་ཡང་འདི་ཆོས་ཀྱི་འཁོར་ལོ་གི་སྒྲ་སྒྱུར་ཚོགས་པ་དང་མཉམ་དུ་བསྒྱུར་ཡ་ལ་འདི་ནི་ཡང་བྱུང་སོང་། ཨ་ནི་རྗེས་ལ་84000་དང་མཉམ་དུ་འདི་ནི་བསྒྱུར་ཡ་ལ་འདི་ནི་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་ཁ་ཤས་ཡང་ད་བསྒྱུར་ཚར་བ་དང་ཡང་ཞུ་དག་བྱས་མེད་པ་འདི་ནི་ཁ་ཤས་ཡོད་རེད། བསྡུས་པ་བསྡུས་པ་འདི་འདྲ། ཡིན་ན་ང་ད་ལྟ་བསྒྱུར་ཡ་འདི་རྣལ་འབྱོར་གྱི་རྒྱུད་གཅིག་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་དང་འདིའི་འགྲེལ་བ། རབ་ཏུ་ཞི་བའི་བཤེས་གཉེན་གྱི་འགྲེལ་བ་གཅིག་དེ་ནི་བསྒྱུར་བསྡད་ཡོད། ད་དཔེ་མི་སྲིད་པ་རྒྱ་ཆེན་པོ་ར། ད་མདོ་རྒྱ་ཆེར་རོལ་པ་དང་དེ་ནི་རབ་ཏུ་ཞི་བའི་བཤེས་གཉེན་གྱི་ད་དེ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་འགྲེལ་བ་ངས་མཇལ་མྱོང་ལགས་ད། འདི་དཀའ་ལས་ཁག་པོ་འདུག་ད་རྗེས་ལ་ངས་ཁྱེད་རང་རྗེས་ལ་གང་ཅི་གང་ཅི་ག་ཞིག་ཞུ་དགོས་ས་རེད། ད་ང་ཐོབ་ཡ་ཡོད་ན་ད་ངས་ཤེས་ཐུབ། ད་ནི་དེ་ངས་མཇལ་མྱོང་ཡོད་མ་གཏོགས་ངས་ཤེས་ཀྱི་ཡོད་ཤེས་ཀྱི་མེད་ཨ། ཡིན་ན་ཡང་དེ་ད་ཁྱེད་རང་གིས་ད་ལྟ་དཔེ་གནད་འགག་ཆེན་པོ་གཅིག་ཟིག་གསུངས་སོང་། དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་དགོངས་པ་ཡང་དེ་རེད་ཤག་དཔེར་ན་སྔ་མོ་འདྲ་བོ་ཡིན་ན་བསྟན་པ་སྔ་དར་གྱི་སྐབས་སུ་ཡིན་ན་དེ་ནས་གཞུང་ལུགས་ཚད་ལྡན་དང་རྒྱལ་པོ་གི་བཀའ་ཡིག་མར་གནང་ནས་དེ་ནས་དཀར་ཆག་འཕང་ཐང་མ་ལྡན་དཀར་མ་ཅིག་སྒྲ་བསྒྱུར་བམ་པོ་གཉིས་པ་ལ་སོགས་པ་བཞི། ད་སྒྲ་བསྒྱུར་བམ་གཉིས་རེད་བ། གཙོ་བོ་གཞིར་བཟུང་བྱས་ནས་ནི་འགྲོ་སྟངས་ཅིག་ཡོད་རེད་བ། ད་ད་ལྟ་ཡིན་ན་ཡོད་མ་རེད་བ། ད་སོ་སོ་གི་ག་རེ་བྱེད་བསམ་ན་རང་དབང་ཆ་ཚང་ཡོད་དུས་དེ་ནི་མཚམས་མཚམས་ལོ་ཙཱ་བ་དེ་ཚོ་གི་ཡང་ད་དྲང་མོ་བཤད་ན་ཡང་ཅིག་སོ་སོ་གི་བསྒྱུར་ཡ་དེ་ངས་དེ་ཡིན་བསམ་ན་ཁ་ཕོ་རི་བྱེད་ཡ་དང་། ཡང་མཚམས་མཚམས་མངོན་པའི་ང་རྒྱལ་གི་ཐོག་ནས་ཡང་ཅིག་ངས་དེའི་ཐ་སྙད་དེ་དང་ཚིག་དེ་ཡག་ཤོས་ཡིན་བསམ་ཡ་དང་། མང་པོ་ཞིག་གི་ཐོག་ནས་ཡང་སོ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 ་གི་ཤེས་རབ་དང་ཚད་ལྡན་ཡོང་བ་ལ་བཀག་རྒྱ་ཆགས་འགྲོ་གི་ཡོད་རེད་བ། ཡོད་རེད། དེ་འདྲ་ཡོད་དེ་གི་ད། དེ་ལ་ཁྲིམས་ནི་བཟོ་ཐུབ་ཀྱི་མ་རེད། ཡིན་ནའང་ད་ཁོང་གིས་ཁོང་རང་གིས་དེ་འདྲའི་ཡི་གེ་ཅིག་བཟོ་ནས་ད་ལོ་ཙཱ་བ་མང་པོ་ཞིག་ལ་མཉམ་དུ་བྱས། དེ་གི་ཁོ་རང་རྩ་འཛུགས་དེ་གི་ཐོག་ནས་ངས་དེ་ཁོ་ན་ཡིན་ཟེར་ཡ་གི་ཟེར་ས་མེད་པ་བྱས་ནས་ཁོ་དེ་མཉམ་ཞུགས་བྱས་ན། དེ་ནས་ཅིག་བསྒྱུར་ཏེ་ཡང་ནས་ཡང་དུ་ཞུ་དག་དང་ཞུ་ཆེན་དང་ད་བསྒྱུར་ཞིང་ཞུས་ཏེ་གཏན་ལ་ཕབ་པ་ཟེར་བའི་གོ་རིམ་མང་པོ་ཞིག་དེ་འགྲོ་གི་འདུག་བ། ད་དེ་ང་ཚོ་གི་ཅིག་དངོས་གནས་ཀྱི་ནང་པའི་ཆོས་སྤྱིའི་ངོས་ནས་ཚུར་ཅིག་ག་རེ་ཟེར་གི་ཚད་ལྡན་ཅིག་ཡོང་བ་ལ་དེ་ནི་མི་སྒེར་གཅིག་གིས་ངས་བསྒྱུར་ཡིན། ངས་དེ་བདག་དབང་ཡིན། དེ་ནི་གཞན་པ་ལག་པ་འཆང་མི་ཆོག་ཟེར་ས་མེད་པ་བྱས་ནས་དེ་གི་ཐོག་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཅིག་བྱུང་སོང་བསམ་གི་འདུག་ངས། ང་ཡང་འདི་རང་བསམ་གི་འདུག་འདི་ང་སྐྱིད་ཤོས་འདི་རང་རེད། དང་པོ་སྔོན་ལ་ཁོང་ཚོ་གིས་ཡང་དེ་གཅིག་ཕལ་ཆེར་གཅིག་སྔོན་མ་ཡིན་ན་ང་ཚོ་གི་ཚོགས་པ་རེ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 ་གིས་སོ་སོ་དེ་ཚོགས་པ་ཚོགས་ནས་དེ་ནས་ཡང་ཕལ་ཆེར་བསྒྱུར། ཨ་ནི་84000་ལ་ཕུལ། ཨ་ནི་ཁོང་ཚོ་ཞུ་དག་བྱས། དེ་ནས་འདྲ་པོ་ཅིག་གི་ལུགས་སྲོལ་ཡོད་རེད་བ་ལ། དེང་སང་ཁོང་ཚོ་ཡང་ཁེ་སྒེར་ཕལ་ཆེར་མི་10་འདྲ་པོ་ཞིག་ཡོད་ས་རེད། དེ་ནས་ལས་ཀ་མང་ཆེ་འདི་རང་གི་ལས་ཀ་བྱས་ནས། ཨ་ནི་ང་ཚོ་གི་ཕལ་ཆེར་ཅིག་བསྒྱུར་ཚར་ནས། ཨ་ནི་ང་ཚོ་རང་གི་མིང་དེ་ནས་གཙོ་བོ་དེ་ནས་བཞག་གི་མི་འདུག་དེ་ནས་84000་གི་ཚོགས་པ་ཅིག་བཞག་གི་འདུག་ཨ་ནི་འོག་ལ་ཡང་ད་སྐད་སྒྱུར་གཙོ་བོ་འདི། སྒྲ་སྒྱུར་གཙོ་བོ་འདི་རེད། ཞུ་དག་བྱེད་མཁན་གཙོ་བོ་འདི་རེད། ཨ་ནི་ཨིན་ཇི་ལ་ཞུ་དག་བྱེད་མཁན་གཙོ་བོ་འདི་རེད། མི་ཆ་ཚང་མིང་འདྲ་པོ་ཅིག་ཆ་ཚང་འོག་ལ་བཞག་གི་འདུག་ང་འདི་དཔེ་མི་སྲིད་དགའ་གི་ཡོད་རེད། གང་ཡིན་ཟེར་ན་དེ་དངོས་གནས་བྱས་ནས་མི་ཆ་ཚང་མང་པོ་ཅིག་མཉམ་དུ་ལས་ཀ་འདི་རང་རེད་བ། འདི་མི་གཅིག་གི་ལས་ཀ་མ་རེད། ཨ་ནི་མི་གཅིག་གི་ལས་ཀ་འདི་ནི་འདྲ་པོ་ཅིག་བྱེད་ཐུབ་ཀྱི་མི་འདུག་དངོས་གནས་བྱས་ནས་ང་ཚོ་ངས་ཁ་སང་ཞུས་པ་ནང་བཞིན་འདི་མི་གཅིག་གི་ལས་ཀ་བྱས་པ་ཡིན་ན་ནོར་འཁྲུལ་ཡོང་དང་ཡོང་གི་རེད་བ། མི་རེད་བ། ང་ཚོ་རེད་བ། འདི་ནོར་གི་རེད་བ། ཨ་ནི་མི་མང་པོ་ཅིག་མཉམ་དུ་འདྲ་པོ་བྱས་ནི་སོ་སོ་སྒེར་གྱི་ཅིག་ཡིན་འདྲ་པོ་བསམ་ནས་མ་ཡིན་པ་བྱས། ཨ་ནི་ང་ཚོ་མཉམ་དུ་རུབ་རུབ་བྱས་ནས་དེ་ནས་ལེགས་ད་ག་ལེ་ག་ལེ་མང་ང་གྱུར་ན་ཨ་ནི་ང་ཚོ་དེ་ནས་ཡག་ག་འདྲ་པོ་ཅིག་གྱུར་ཐུབ་ཀྱི་རེད་བ་ལ། ཡང་ང་རང་ཅིག་ཧ་མ་གོ་ན་ཡང་ང་ཚོ་གི་ཡང་དགེ་སྐོས་ཀྱི་ཚོགས་པ་ནང་ལ་གཞན་པ་ཅིག་ལ་སྐད་ཆ་དྲིས་ན་ཁོང་ཧ་གོ་རེད་བ། ང་ཧ་མ་གོ་ན་ཁོང་ཧ་གོ་རེད་བ། ཁོང་ཧ་མ་གོ་ན་དེ་ནི་ང་ཧ་གོ་སྲིད་ཀྱི་རེད་བ། ཨ་ནི་ང་ཚོ་ཕར་ཚུར་མཉམ་དུ་འདྲ་པོ་ཅིག་གི་ལས་ཀ་བྱས་ན་དེ་ནི་ཐ་མ་ཐ་མ་དེ་ཕལ་ཆེར་གྱུར་ཚར་བ་གི་ཐ་མ་ཐ་མ་དེ་ལ་ཡག་ག་ཡོང་གི་རེད། 100%་ཡག་ག་ཡོང་གི་རེད། ཨ་ནི་ཚོགས་པ་གི་ཐོག་ནས་དེ་ནི་གྱུར་ན་དེ་ཕན་ཐོགས་ཆེན་པོ་འདྲ་པོ་ཅིག་འདུག་བསམ་གྱི་འདུག་ལགས་སོ། བྱས་ཙང་ངས་མཁྱེན་བརྩེ་རིན་པོ་ཆེ་གི་ཕྱག་ལས་དེ་གི་ང་ཚོ་གི་ད་ནང་བསྟན་དེ་ཁོ་རང་དབྱིན་ཇི་དང་ནུབ་ཕྱོགས་གི་ལུང་པ་དང་སྐད་ཡིག་གི་ཐོག་ལ་ཕར་ཡང་བོད་ཀྱི་ནང་བསྟན་ཡིན་ན་གཙོ་བོར་གྱུར་བ་དེ་ལ་ཅིག་ཁ་ཕྱོགས་གསར་བ་འདྲ་བོ་ཞིག་དང་ཁོ་ལམ་ཀ་དེ་དཔེ་མི་སྲིད་པ་ཡག་པོ་ཅིག་གི་ཐང་ལ་རེ་བཞག་བཞག་པ་འདྲ་བོ་གི་ཚོར་བ་བྱུང་སོང་ཨ། ད་དེ་ང་རང་གི་ཡང་དེ་འདྲ་ཡིན། ལགས་སོ། དེ་ནས་ངས་ད་ཡང་བསྐྱར་དྲི་བ་གཅིག་དེ་ག་རེ་ཟེར་ན། ད་ཁྱེད་རང་གིས་ཅིག་ལོ་ཙཱ་གནང་ཡིག་སྒྱུར་བྱས་དུས་ཀྱི་མི་གཞན་ལ་ཕན་ཐོགས་ཀྱི་ཡོད་རེད་དེ། ཡང་ཅིག་དེའི་ཞོར་ལ་ཡང་ཁྱེད་རང་སྒེར་ལ་ད་ཅིག་ཕན་ཐོགས་ཆེ་ཤོས་ག་རེ་བྱུང་སོང་། དེ་རྗེས་ད་ཧ་མ་གོ་རེད། ད་ཅིག་ད་སོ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 ་དཔེ་ཆ་བསྒྱུར་ཡ་དང་ཨ་ནི་བླ་མ་གི་གསུང་སྐད་བསྒྱུར་ཡ། དངོས་གནས་བྱས་ནས་ཆོས་སྦྱང་ཡ་རང་རེད། རེད་བ། དཔེ་ཆ་ལྟ་ན་དེ་ནས་སོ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 ས་ཆོས་སྦྱང་གི་རེད་བ། ཨ་ནི་ཡང་ཆོས་ཞུ་ན་ནི་སོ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 ས་ཆོས་ཞུ་གི་རེད་བ། ཨ་ནི་དེ་ནས་སོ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 ་གི་ཉམས་ལེན་ལ་ཕན་ཐོགས་ཀྱི་འདུག་གང་ཡིན་ཟེར་ན་ད་ཆོས་སྦྱང་ན་ཉམས་ལེན་ལ་ཕན་ཐོགས་ཀྱི་རེད། ཆོས་ཀྱི་གོ་རྟོགས་ལ་ཕན་ཐོགས་ཀྱི་རེད། ཡིན་ན་ཡང་སོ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 ་གི་ཉམས་ལེན་ལ་ཡང་ཕན་ཐོགས་ཀྱི་འདུག་ཨ་ནི་ད་སྐད་བསྒྱུར་དེ་ཕན་ཐོགས་ཆེ་ཤོས་འདི་རེད་དོ། ང་ཚོ་ཆོས་ཞུ་དུས་ཁ་ཁ་ལ་སེམས་ཡེངས་སྲིད་ཀྱི་རེད་བ། ཡིན་ནའང་སྐད་བསྒྱུར་ན་དེ་སེམས་ཡེངས་ཡ་ཡོད་མ་རེད། ཡེངས་ན་དེ་ལས་ཀ་བྱེད་ཐུབ་མི་འདུག་དེ་ནི་ཨིན་ཇི་མིན་ཇི་དེ་སེམས་དེ་སེ་ཙི་གཅིག་དུས་དེ་ནི་ཡང་ཅིག་ཉན་དགོས་ཀྱི་འདུག་ཨ་ནི་ཡག་པོ་ཅིག་སེམས་ནང་དེ་ཉར་དགོས་ཀྱི་འདུག་གང་ཡིན་ཟེར་ན་ཕར་བཤད་དགོས་ཀྱི་འདུག་ལབ་དགོས་ཀྱི་འདུག་ཨ་ནི་དེ་ནི་ཡིན་ཙང་ང་རང་ལ་ཕན་ཐོགས་ཀྱི་འདུག་གང་ཡིན་ཟེར་ན་དེ་ཆོས་ཞུ་ད་དངོས་གནས་བྱས་ནས་ང་རང་ལ་ཡང་ད་ཆོས་ཞུ་ཡ་དཔེ་ཆོས་མང་པོ་ཞུ་ཐུབ། ཆོས་ཞུ་ཡ་གི་གོ་སྐབས་རག་གི་འདུག་གང་ཡིན་ཟེར་ན་ཡང་ད་ཨ་ནི་ཆོས་ཡག་པོ་ཅིག་ཨིན་ཇི་མིན་ཇི་ཡག་པོ་ཉན་དགོས་ཡོད་པ་འདྲ་བ་ཅིག་གི་དེ་ནི་གོ་སྐབས་རག་གི་འདུག་ཨ་ནི་བེད་སྤྱོད་བསྒྱུར་ན་ཨ་ནི་སོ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 ་འདི་གི་སྐོར་ལ་སྦྱང་དགོས་ཀྱི་འདུག་བླ་མ་ལ་ག་འདྲ་ཞུ་དགོས་ཀྱི་འདུག་འདི་མགོ་མ་ཚོས་ན་ཡང་ཅིག་མི་ལ་ཞུ་དགོས་ཀྱི་འདུག་ཨ་ནི་དེ་ནས་འདི་ལ་དཔེ་ཕན་ཐོགས་ཆེན་པོ་འདྲ་བ་ཅིག་བྱུང་། ཨ་ནི་ཡང་ད་ང་ཚོ་བླ་མ་དང་མཉམ་དུ་འབྲེལ་བ་ཡོང་ཡ་ལ་དཔེ་འདི་ཡང་དཔེ་ཕན་ཐོགས་ཆེན་པོ་འདྲ་བོ་ཅིག་བསམ་གྱི་འདུག་གང་ཡིན་ཟེར་ན། ད་བླ་མ་ཅིག་གི་གསུང་སྐད་བསྒྱུར་ཡ་ཡང་ད་ཁོང་དང་མཉམ་དུ་འབྲེལ་བ་ཅིག་ཡོད་དགོས་རེད་བ། ཨ་ནི་བསྒྱུར་དུས་དེ་ནས་ཡང་འབྲེལ་བ་འདི་དེ་ཤུགས་ཆེ་རུ་འདྲ་བོ་ཅིག་ཡོང་གི་ཡོད་རེད། འདི་ཡང་ད་དེ་བླ་མ་བཟང་པོ་དང་དགེ་བའི་བཤེས་གཉེན་བཟང་པོ་དང་མཉམ་དུ་འབྲེལ་བ་ཡོད་པ་ཡིན་ན་སོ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 ་གི་ཉམས་ལེན་ལ་ཕན་ཐོགས་ཀྱི་འདུག་རང་བཞིན་གྱིས། ཨ་ནི་དཔེར་ན་ཆོས་ཀྱི་ཉི་མ་རིན་པོ་ཆེ། སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་ནང་བཞིན་བླ་མ་གཅིག་ད་ཁོང་ནང་བཞིན་བླ་མ་ཡོད་མ་རེད་བསམ་གྱི་འདུག་ང་། ཡིན་ན་ཡང་ད་ཁོང་དེ་ནི་དང་མཉམ་དུ་ཡོད་པ་ཡིན་ན། ཨ་ནི་སྐད་བསྒྱུར་དགོས་ཡིན་ན་དེ་ནི་རིན་པོ་ཆེ་དང་མཉམ་དུ་ཕར་ཚུར་ཁ་ཁ་ལ་འགྲོ་དགོས་ཀྱི་འདུག་ཨ་ནི་དེ་རིན་པོ་ཆེ་མཇལ་བ་ཙམ་གྱིས་སེམས་ལ་ཕན་ཐོགས་ཀྱི་འདུག་ཨ་ནི་རིན་པོ་ཆེ་གི་གསུང་སྐད་བསྒྱུར་ལ་ཡིན་ད་ཡིན་ད་སེམས་ལ་ཕན་ཐོགས་ཀྱི་འདུག་ཡིན་ད་ཡིན། དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་སོང་སོང་བསམ་འདུག་དེ་ནས་ང་དེའི་མཇུག་ལ་ཡང་དྲི་བ་གཅིག་དེ་ད་སྤྱིར་བཏང་གི་དེང་སང་གི་དུས་ཚོད་ལ་དེ་ནས་སྐད་ཡིག་གཞན་པ་གི་ཐོག་ནས་ཡང་ད་ནང་ཆོས་མང་པོ་མཇལ་ཐུབ་ཀྱི་ཡོད་རེད། ལེགས་སྦྱར་གྱི་བརྡ་ཡིན་པ་རེད། ད་དབྱིན་ཇི་སྒང་ལ་དཔེ་མང་པོ་སླེབས་ཚར་བ་ལ། ཁྱེད་རང་དེ་འདྲ་རེད། དེ་ཡིན་ན་ཡང་ད་ཅིག་བོད་ཡིག་རང་སྦྱངས་ནས་དེ་ནས་ད་བོད་ཡིག་རང་གི་ཐོག་ནས་གི་ད་མདོ་དཔེར་ན་རྒྱ་ཆེར་རོལ་པ་ལྟ་བུ་དང་རྒྱུད་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལྟ་བུ་དེ་ཚོ་སོ་སོ་གི་རང་སྟོབས་ཀྱིས་བཀླགས་ནས་གོ་བ་ལེན་ཐུབ་ཡོང་དུས་དེ་ལ་སྤྲོ་སྣང་འདྲ་བོ་དང་ཅིག་བློ་ཁ་ཚིམ་པོ་འདྲ་བོ་དང་དམིགས་བསལ་གྱི་ཝའོ་ད་འདི་ངའི་ངོས་ནས་བོད་ཡིག་གི་ཐོག་ནས་སྦྱངས་པ་ཁེ་བཟང་རེད་བསམ་པའི་སོ་སེམས་ལ་དམིགས་བསལ་གྱི་དགའ་ཚོར་ཡོང་བ་དེ་འདྲའི་གི་ཡོང་གི་འདུག་བས། མ་འདྲ་ཡོང་གི་འདུག་ཡོང་གི་འདུག་མི་འདྲ་བ་ཡོང་གི་འདུག་རེད། ཨ་ནི་དམིགས་བསལ་དེ་བོད་པའི་བླ་མ་གི་བྱམས་པའི་གི་ཁྲིད་འདྲ་བོ་ཡོད་རེད་བ་ལ། དེ་དང་མགུར་འདྲ་བོ་ཅིག་འོ་དེ་བོད་སྐད་ཐོག་ནས་ད་དཔེ་མི་དེ་ཁག་རེད་འདུག་དབྱིན་ཇི་ལ་བསྒྱུར་ན་ཡང་དེ་ཚིག་དེ་ཚོ་ཡང་བསྒྱུར་ལ་དཔེ་ཁག་ལི་འདུག་ཨ་ནི་བོད་ཡིག་ཐོག་ནས་ཡང་དེ་ཚོར་བ་ཁག་ཁག་འདྲ་བོ་ཅིག་ཡོང་གི་འདུག་ཡང་ད་ཆོས་ཞུ་ཡ་ལ་རེད་བ་དེ། བླ་མ་ང་རང་གི་བླ་མ་དེ་བོད་པ་དང་བོད་བརྒྱུད་ནང་བསྟན་གྱི་བླ་མ་རེད་བ་ལ། ཨ་ནི་ཆོས་ཞུ་དུས་ཡང་ ག་དུས་ཀྱི་བླ་མ་གི་གསུང་གི་ག་རེ་ག་རེ་གསུང་གི་ཡོད་པ་དེ་མགོ་ཚོས་ལ་འདི་ཡང་དེ་དཔེ་མི་སྲིད་བློ་ཚིམ་པོ་འདྲ་པོ་ཞིག་ཡོང་གི་འདུག་དེ་རེད། འདི་ང་དང་པོ་ངས་བསམ་ན་ཕྲུ་གུ་གི་བསམ་བློ་བཏང་སྟངས་རེད་འདུག་དང་པོ་དང་རྒྱ་ང་ད་བོད་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་འདུག་དགེ་སྐྱོན་འདི་ཚོ་འདི་ཡིན་ན་མེད་ན་འདི་གཅིག་ཡིན་མ་ཤེས་འདྲ་པོ་ཅིག་ཕྲུ་གུ་གི་བསམ་བློ་བཏང་སྟངས་ཡིན་ན་ང་རང་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། དངོས་གནས་བྱས་ནས་གང་ཡིན་ཟེར་ན་ད་ཆོས་ཞུ་དུས་ཨ་ནི་བླ་མ་གི་གསུང་གི་འདི་ཚོ་ཁ་ཐུག་དེ་ནི་ཡང་གོ་ཐུབ་པའི་འདི་ལ་དཔེ་གཅིག་ཡོང་གི་ཡོད་རེད། ཁ་ཁ་འདྲ་པོ་ཚོར་བ་ཁ་ཁ་འདྲ་པོ་ཞིག་ཡོང་གི་འདུག་ནི་རྒྱ་གི་དེ་གི་རྒྱ་ནག་གི་老子ཡོད། 老子ཧ་གོ། 老子། ཧ་གོ་ཧ་གོ། 老子གསུང་ངས་བོད་ཡིག་གི་བསྒྱུར་མྱོང་ལ། ཨོ་ལགས་སོ་ཡ། དེ་老子གི་དེ་ཅིག་ཡོད་རེད། 大智若愚ཟེར་བའི་ཚིག་ཅིག་ཡོད་རེད། ཤེས་རབ་ཆེན་པོ་དེ་ཕར་ལྟ་ས་ལ་ལྐུགས་པ་འདྲ་བོ་ཅིག་ཡོད་རེད། ལགས་སོ། ཚང་མ་ང་ཚོ་གི་ཅིག་དེ་འདྲའི་གི་ཅིག་འུར་འདོམ་འདྲ་བོ་བྱས་ནས་ཐག་བཅད་བཞག་པ་འོ་འདི་འདྲའི་དགོས་ཨ་བསམ་ཡང་འདྲ་བསམ་བློ་མང་པོ་མ་བཏང་བ་ཞེ་བོ་བྱས་ནས་ལས་ཀ་བྱས་བཞག་དེ་ས་ཆོད་ཆེ་ཡ་དང་རླབས་ཆེ་ཡ་དང་ཕན་ཐོགས་ཆེ་ཡ་ཡོང་གི་འདུག་ད། ལགས་སོ། ང་ད་རེད། མང་པོ་རྒྱབ་རྩིས་མང་པོ་རྒྱབ་ནས་ད་དཔེ་མི་སྲིད་པ་སྤྱང་པོ་བྱས་ནས་ཞེ་དྲག་ཡོང་ཡ་མེད་པ་འདྲ་བོ་མཚམས་མཚམས་དེ་རེ་རེད་འདུག་ལགས་སོ། ལགས་སོ་རེད་རེད། ཕར་དང་འདྲ་ཡོད་དོ། ད་བློ་ཐག་ཆོད་པོ་ཞེ་བོ་ཅིག་བྱས་ནས་ཕར་འགྲོ་བཞག་དེ་དེ་མཚམས་མཚམས་ཁེ་བཟང་ཆེ་ཡ་ཡོང་གི་འདུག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 ་དངོས་གནས་རེད་འདུག་སྐབས་གཅིག་རེད་བཞག་དེ་ནི་ང་རང་ད་ག་ཙམ་ལ་ཡིན་ལ་བ། དེ་ནི་ད། དཔེར་ན་ང་ཁྱེད་རང་འདྲ་བོ་ཡིན་ན་དབྱིན་ཇི་གི་མི་ཟེར་ན་མགོ་སེར་ཟེར་ནས་ང་ཚོ་བོད་པ་ལབ་དགོས་རེད་བ། དེ་འདྲ་བོ་རེད། དེ་ཡིན་ན་ཡང་འདི་འདྲའི་གི་གཏིང་ཟབ་པོ་ཅིག་སྦྱངས་ནས་དེ་ནི་སོ་སོ་ཡིན་ན་ཡང་ད་དཔེར་ན་འབུམ་རམས་པ་ལ་ཡང་ནང་པའི་ཆོས་ཀྱི་སློབ་ཚན་གྱི་ཐོག་ནས་འབུམ་རམས་པ་འདོན་ཐུབ་ཀྱི་ཡོད་རེད། ད་ལྟ་ཡིན་ན་ཡང་དེ་གི་ཅིག་ཆོས་དང་འབྲེལ་བའི་ཐོག་ནས་གི་ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ཕར་བཞག་ན་ཡང་ཁྱེད་རང་གི་ལས་ཀ་དེ་ཡང་རག་གི་ཡོད་རེད་བ། ད་ལས་ཀ་ཡང་ཡོད་རེད་བ། ད་ལྟ་ཡིན་ན་ང་ཚོ་བོད་པ་གཞོན་སྐྱེས་མང་པོ་ཅིག་གི་མཚམས་མཚམས་ལ། དབྱིན་ཇི་དཔེ་ཡག་པོ་ཡོད་ན་ཡང་སོ་སོ་གི་ཅིག་རིག་གཞུང་དང་ཅིག་ཆོས་དང་ཁྱད་པར་དུ་སྐད་ཡིག་གི་མ་འདང་བ་བྱས་ནས་ཕྱི་རྒྱལ་ལུང་པ་ལ་སླེབས་ན་དེ་འདྲའི་ལས་ཀ་ཁྱོན་ནས་བྱེད་མ་ཐུབ་པ་དེ་འདྲའི་ཅིག་ཡོང་གི་འདུག་བ། ང་དེ་བས་ཨོ་ད་ཁོང་ཚོ་ཡང་ད་ཁྱེད་རང་ཚོ་ནང་བཞིན་བྱས་ནས་དེ་འདྲ་ཡིན་ན་དེ་ག་རེ་བྱས་ནས་ཁོང་ཚོ་ལ་ད་དུང་དེ་ལས་ཀྱང་རྒྱབ་ལྗོངས་ཀྱི་ཐོག་ནས་ལས་སླ་ཡོད་རེད་བ་མང་པོ་ཞིག་དེ་འདྲ་ཡིན་དུས་ག་རེ་ཟེར་འདུག་དེ་ཁྱེད་རང་ངོས་ནས་ཡིན་ན་ཅིག་དངོས་གནས་གི་ཅིག་བོད་ཀྱི་གཞོན་སྐྱེས་དེ་ཚོ་གི་ཡིན་ན་ཡང་ད་བོད་གཅིག་པོ་མ་རེད། ཧི་མ་ལ་ཡའི་རིགས་ཀྱི་ང་ཚོ་བོད་ཡིག་བོད་སྐད་ཀྱི་སོ་སོ་གི་རྒྱབ་ལྗོངས་ཡོད་པའི་རིག་གཞུང་གི་རྒྱབ་ལྗོངས་ཡོད་པའི་ཧི་མ་ལ་ཡ་དང་དེ་འདྲའི་ཅིག་ཡོད་རེད་བ། ཚང་མ་ངོས་ནས་ཡང་མ་འོངས་པ་ཡིན་ན་ཡང་སོ་སོ་གི་ཅིག་ཉམས་ལེན་རྐྱང་པ་མ་ཡིན་ན་ཡང་ཅིག་རིག་གཞུང་ཅིག་དང་ཤེས་ཡོན་ཅིག་གི་ངོ་བོའི་ཐོག་ནས་དེ་ནས་ཅིག་བོད་ཀྱི་སྐད་ཡིག་དང་སོ་སོ་གི་ཅིག་རིག་གཞུང་དེ་ནང་ཆོས་དེ་སྦྱངས་ཏེ་གལ་ཆེན་པོ་རེད་དགོངས་འདུག་བས། དེ་བརྟེན་སྦྱངས་ན་ཕན་ཐོགས་ཡོད་པ་ཅིག་རེད་དགོངས་འདུག་བས། རེད་རེད་རེད། དཔེ་གལ་ཆེན་པོ་འདུག་དཔེ་གལ་ཆེན་པོ་འདུག་ད་ཆོས་སྐྱིད་ཉི་མ་རིན་པོ་ཆེ་འདི་མང་པོ་གསུངས་གནང་གི་འདུག་ད་བོད་སྐད་དང་བོད་ཡིག་ཨ་ནི་ཨིན་ཇི་མིན་ཇི་དགོས་ཀྱི་འདུག་ང་ཚོ་གི་ཆོས་དེ་ནས་འཇིག་རྟེན་ལ་གནས་དགོས་ན་ཨ་ནི་ཨིན་ཇི་མིན་ཇི་བོད་སྐད་དང་བོད་ཡིག་དེ་ནས་གལ་ཆེན་པོ་རེད་འདུག་དམིགས་བསལ་གྱི་གསང་སྔགས་རྡོ་རྗེ་ཆོས་གསང་སྔགས་རྡོ་རྗེ་ཐེག་པ་གི་ཆོས་དེ་དེ་དགོས་ན་ཨིན་ཇི་མིན་ཇི་དེ་ནས་བོད་ཡིག་དང་བོད་སྐད་དགོས་ཀྱི་འདུག་ཨ་ནི། དེ་སྤྱིར་བཏང་གི་བོད་པ་དང་ཧི་མ་ལ་ཡན་གྱི་མི་སོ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 ་གི་སོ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 ་རང་གི་སྐད་དང་སོ་སོ་རང་གི་དེ་ནས་ཡང་ཡི་གེ་དང་སྐད་རེད་བ་ལ། ཨ་ནི་འདི་ཨིན་ཇི་མིན་ཇི་དེ་ནས་ཡང་འཛིན་ཡ་ལ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཞིག་ཡོད་རེད་འདྲ་བོ་གསུང་གི་འདུག་རིན་པོ་ཆེ་མང་པོ་གསུང་གི་འདུག་དེང་སང་ཡང་འདི་དགོན་པ་ལ་དེ་ནས་ཧི་མ་ལ་ཡན་གྱི་མི་1500དེ་ནས་བོད་ཡིག་དང་དེ་ནས་ཆོས་ཀྱི་སྐོར་ལ་སྦྱང་གི་འདུག་དགོན་པ་རིན་པོ་ཆེ་གི་དགོན་པ་ལ། ཨ་ནི་འདི་གལ་ཆེན་པོ་ང་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་ཡོད། ཡང་ད་དེང་སང་ཡང་མི་དེ་བོད་པ་འཛམ་བུ་གླིང་ག་ས་ག་ལ་བཞུགས་ཀྱི་རེད་བ། ཨ་ནི་ཡིན་ན་ཡང་ད་ཨ་ནི་ཁབ་ག་ལ་ཡང་ད་དེ་ཨིན་ཇི་སྦྱང་ཡ་དང་ཨ་ནི་སྐད་གཞན་དག་སྦྱང་ཡ་ལ་དེ་སོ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 ་གི་ལས་ཀ་གི་ཆེད་དུ་དང་སློབ་སྦྱོང་གི་ཆེད་དུ་དེ་དགོས་ཀྱི་འདུག་ཨ་ཁབ་ག་ལ། ཡིན་ན་ཡང་དེ་སོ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 ་གི་རིག་གཞུང་འཛིན་ཡ་དང་དེ་ནི་སྐད་དང་ཡི་གེ་འཛིན་ཡ་ལ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད་ང་། ཨ་ནི་དངོས་གནས་བྱས་ནས་དེ། གང་ཡིན་ཟེར་ན་ང་ཚོ་གིས་སྦྱངས་ན་རེད་བ་ལ། ཨ་ནི་དཔེ་ང་ཚོ་དཔེ་གལ་ཆེན་པོ་འདྲ་བོ་ཅིག་བརྩིས་ནས་དེ་སྦྱངས་རེད་བ། སོ་སོ་མ་ཡིན་པ་རེད་བ། སྦྱང་ཡ་ལ་དེ་ཨུ་ཚུགས་འདྲ་བོ་ཅིག་བྱེད་དགོས་བྱུང་སོང་། ཨ་ནི་སོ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 ་གི་སྐད་དང་ཡི་གེ་དེ་ལ་བརྟེན་ནས་དེ་ནས་ང་ཚོ་འཛམ་བུ་གླིང་ལ་གལ་ཆེ་ཤོས། ཨ་ནི་ནོར་བུ་ཆེ་ཤོས་ཆོས་རེད་བ། ཨ་ནི་འདི་གལ་ཆེ་ཤོས་འདི་བོད་སྐད་དང་བོད་ཡིག་གི་ཐོག་ནས་དེ་ནས་ཡང་ཞུགས་ཡོད་རེད་བ། ཨ་ནི་འདི་སོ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 ་གི་སྐད་ཡིག་ཡིན་པ་དང་སོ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 ་གི་རིག་གཞུང་འདི་དང་འདྲ་བ་ཅིག་ཡོད་པ་ཡིན་ན། ཨ་ནི་འདི་མ་བརླག་པར་བྱས་ན་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཞིག་འདི་འཛིན་ཡ་ལ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་ཡོད། གང་ཡིན་ཟེར་ན་ཡང་ད་ཨ་ནི་རིན་པོ་ཆེ་མང་པོ་གསུངས་འདུག་སོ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 ་གི་མེས་པོ་གི་ལས་ཀ་ཤུགས་ཆེན་པོ་ཞིག་བྱས་རོ། འདི་ལ་བརྟེན་ནས་དེ་ནས་ང་ཚོ་གི་ཆོས་ཨ་ནི་འཛམ་བུ་གླིང་ལ་ཤུགས་ཡོད་རོ། ད་ལྟ་ཨ་ནི་འདི་ཅིག་བརླག་སོང་ན་ཨ་ནི་སོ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 ་གི་དེ་ནོར་བུ་རྩ་ཆེ་ཤོས་དེ་བརླག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་དཔེ་ང་ནི་དེ་ནི་དཔེ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་ལ། དེ་འདྲ་ཡིན་དུས་ད་ཡིན་ན་ཡང་ད་དེང་སང་གི་སྐབས་སུ་ཡིན་ན་ངའི་འོག་ལ་དེ་ལ་ཡང་ང་ཚོ་དེ་གི་AIཟེར་ན་འདྲ་འདྲ། དེང་སང་གི་འཕྲུལ་མི་གི་དུས་རབས་ཟེར་བ་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲ་བྱས་དེ་གི་མ་འོངས་པ་ན་ད་ཅིག་དེ་གི་ང་ཚོ་གི་ཅིག་ལོ་ཙཱ་ཟེར་བ་འདྲ་བོ་ཡིན་ད་མང་ཆེ་བ་ཅིག་མ་འོངས་པ་ན་ཅིག་ཡིན་ན་ཁོང་ཚོ་གི་ང་ཚོ་གི་ཚབ་བྱེད་སྲིད་པ་འདྲ་བོ་ཅིག་དུས་ཚོད་ལ་སླེབས་ཡོང་གི་ཡོད་རེད་བ། ད་ཡིན་ན་ཡང་ང་ཚོ་སྔ་མོ་ཡིན་ན་ཚན་རིག་ག་ཚོད་དར་བ་ཡིན་ན་ཡང་ད་ཅིག་ཆོས་དང་རིག་གཞུང་དེ་གཞན་པ་དེ་ཚོ་ཞེ་དྲག་བེད་སྤྱོད་མེད་ཡ་བསམ་ན་བེད་སྤྱོད་འདུག་བ། སྔར་ནང་བཞིན་བྱས་ནས་བེད་སྤྱོད་ཡོད་པ་ནང་བཞིན་ཅི་བྱས་ན་མ་འོངས་པ་མུ་མཐུད་ན་ཡང་ང་ཚོ་ལ་སོ་སོ་གི་ཆོས་དང་རིག་གཞུང་དེ་ལ་ཡང་ཅིག་ལམ་ཀ་ཅིག་ཡོད་ཀྱི་རེད་བསམ་གི་འདུག་མ་གཏོགས་པ་དེ་ཚོ་ཡོད་པའི་རྒྱུ་མཚན་གྱིས་ཁོ་རང་པ་དེ་བེད་སྤྱོད་མེད་པ་ད་ཆགས་ཀྱི་མ་རེད། ཡིན་ན་ཡང་ཁོ་ལམ་ཀ་དེ་མ་འདྲ་བ་ཞིག་གི་ཐོག་ནས་ཡིན་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གི་འདུག་དེ་ཁྱེད་རང་གི་བསམ་བློ་བཏང་ན་མ་འོངས་པ་ང་ཚོ་ད་དེ་AIགི་དུས་རབས་དེ་ད་སླེབས་ཀྱི་ཡོད་རེད་བ། དེའི་ནང་ལ་ང་ཚོས་ག་རེ་བྱེད་དགོས་འདུག་ད་དེ་ཡང་སྐད་ཡིག་རིག་གཞུང་གལ་ཆེན་པོ་རེད། དེ་ཚོ་རྒྱུན་འཛིན་བྱས་ཏེ་བཟང་ཅིག་བེད་སྤྱོད་བཏང་དེ་བཟང་ཕྱོགས་སུ་བེད་སྤྱོད་བཏང་ནས་ང་ཚོས་བྱེད་ཡ་འདྲ་བོ་འདུག་བས། ད་ངས་དེ་དྲི་བ་མཐའ་མ་ཡིན་ལ། ལགས་སོ། འདི་དངོས་གནས་འདི་ག་འདྲ་ཡོད་མེད་ང་ཧ་གོ་མི་འདུག་ཡིན་ན་ཡང་ངས་བསམ་ན་ཕལ་ཆེར་དེ་AI མང་པོ་ཅིག་བསྒྱུར་ཡ་ལ་དེ་ཡོང་ས་རེད་བསམ་གྱི་འདུག་ཡིན་ནའང་ཁ་བསྒྱུར་དོན་བསྒྱུར་ནང་བཞིན་འདི་དཀའ་ལས་ཁག་པོ་འདུག་བསམ་གྱི་འདུག་འདི་དངོས་གནས་བྱས་ནས་སོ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 ་དང་འདི་དང་ཨ་ནི་གཞུང་ཆེན་དང་འདི་གི་འབྲེལ་བ་འདི་ཚོ་དེ་དངོས་གནས་བྱས་ནས་ང་ཚོ་དེ་ལོ་མང་པོ་སྦྱངས་ན་མ་གཏོགས་འདི་ཚོ་གི་ཕལ་ཆེར་རང་གཅིག་གི་ནང་ལ་གི་ཚིག་དེ་ཚོ་གཅིག་བསྒྱུར་ཡ་ལ་ཡང་ཡོང་སྲིད་ཀྱི་རེད་བ། ཡིན་ན་ཡག་པོ་གཅིག་བསྒྱུར་ཡ་ལ་འདི་གཅིག་ལ་དེ་ནས་ཡོང་གི་ཡོད་མ་རེད་བ། འདི་ཆ་ཚང་ག་འདྲས་ག་འདྲས་ཡོད་པ་དང་འདི་འབྲེལ་བ་ག་འདྲས་ག་འདྲས་ཡོད་པ་དང་བླ་མ་འདི་ནས་འདྲ་པོ་གཅིག་གིས་གསུང་གི་ཡོད་རེད། ཨ་ནི་འདི་དེ་ལ་འདི་རྐྱེན་མང་པོ་ཅིག་ཡོད་རེད་བ་ལ། འདི་ལ་དེ་ནས་བསྒྱུར་ཡ་ཡོད་རེད་མ་གཏོགས་དེ་ནས་ད་ག་ཚོད་དེ་ནས་ཚིག་འདི་ཨ་ནི་འདི་ལ་བསྒྱུར་གི་རེད། འདི་རྐྱང་པ་གིས་ཡོང་གི་ཡོད་མ་རེད། ཨ་ནི་ངས་བསམ་ན་ད་AIལ་ཡང་ང་ཚོ་ལ་ཕལ་ཆེར་ད་གང་ལབ་དགོས་རེད། རོགས་པ་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད། ཡིན་ན་ཡང་དེ་ལས་ཀ་ཆ་ཚང་ཁོ་རང་བྱེད་ཐུབ་ཀྱི་མ་རེད། ཨ་ནི་ཡང་ཆོས་ཀྱི་སྐོར་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ང་ཚོ་གི་ལོག་ལེབ་ཀྱི་དེ་ནི་ཡང་ཆོ་ག་ཕྱག་ལེན་འདི་ཡོང་གི་ཡོད་མ་རེད་བ། འདི་མི་དགོས་ཀྱི་རེད་བ། ཨ་ནི་མི་བྱེད་ཡ་ལ་ཡང་ང་ཚོ་གི་ཆོས་དང་རིག་གཞུང་སོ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 ་སྦྱང་དགོས་རེད་བ། སོ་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 སྦྱངས་ན་མ་གཏོགས་དེ་ནི་ཡང་ང་རང་གི་དེ་ནི་ཡང་AIའདི་གི་འདི་ཚོགས་པ་འདི་གཅིག་ཚོགས་ཀྱི་རེད། ཨ་ནི་འདི་གཅིག་བྱེད་ཀྱི་རེད། ཨ་ནི་ང་ཚོ་གཅིག་དངོས་གནས་བྱས་ནས་ནང་པ་སངས་རྒྱས་པ་ཡོད་པ་ཡིན་ན་ཨ་ནི་དོན་དག་གཙོ་བོ་དེ་ང་ཚོ་ཅིག་བྱང་ཆུབ་ཐོབ་དགོས་རེད་བ། ཨ་ནི་ཁོང་ཚོ་བྱང་ཆུབ་ཐོབ་ཡ་ལ་དེ་ག་འདྲ་ཡིན་འདྲ་ང་ཚོ་སོ་སོ་བྱང་ཆུབ་ཐོབ་དགོས་རེད་བ། དེ་ནི་ང་ཚོ་དེ་བྱང་ཆུབ་ཐོབ་དགོས་ཡིན་ན་སངས་རྒྱས་དགོས་ན་ཨ་ནི་སོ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 འི་ཆོས་དང་ཆོས་སྦྱངས་ན་མ་གཏོགས་ཡོང་གི་ཡོད་མ་རེད། ཨ་ནི་ཆོས་སྦྱང་ཡ་ལ་ཡང་དེ་སྐད་དེ་དགོས་ཀྱི་རེད་བ། སྐད་དགོས་ཀྱི་རེད་བ། ང་ཚོ་དེ་བྱེད་སྟངས་དོན་དམ་ཅིག་ཐོབ་དགོས་ན་ཨ་ནི་ཀུན་རྫོབ་ཀྱི་བརྒྱུད་ནས་ཐོབ་དགོས་རེད་མ་གཏོགས་རེད་བ། དེ་ནི་སྐད་དེ་ལ་བརྟེན་ནས་ང་ཚོ་སྦྱང་དགོས་ཀྱི་འདུག་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ། དེ་ད་ཁྱེད་རང་གིས་གསུངས་པ་དེ་རེད་རེད། དཔེར་ན་ང་ཚོ་པ་རོང་ཟོམ་པཎྜི་ཏ་གིས་ད་སྔ་འགྱུར་གྱི་ཆེ་བ་དྲུག་གསུངས་ཡོང་དུས་ཀྱི་ད་ཕྱི་འགྱུར་གྱི་ལོ་ཙཱ་བ་དེ་ཚོ་ལ་སྐྱེས་བུ་དམ་པ་ཡོད་དེ་ཡོད་རེད་བ། ད་སྤྱིར་བཏང་གི་སོ་སོའི་སྐྱེ་བོ་དེ་འདྲའི་གི་ཅིག་སྦྱང་བ་བྱས་ནས་བསྒྱུར་རྒྱུ་རེད། སྔ་འགྱུར་གྱི་སྐབས་ཀྱི་ལོ་ཙཱ་བ་བཻ་རོ་ཙ་ན་ལ་སོགས་པ་དེ་འཕགས་པའི་ས་ལ་གནས་པ་གཟུངས་ཐོབ་པ། དེ་ནས་ཅིག་དེ་འདྲའི་གི་སོ་སོ་གི་ཉམས་ལེན་གྱི་ཐོག་ནས་དེ་ནང་གི་རྟོགས་པ་དེ་མངོན་དུ་གྱུར་ནས་དེ་ནས་བསྒྱུར་རེད། ཁྱད་ཆོས་ཡོད་རེད་ཟེར་ནས་ཁོང་གིས་དེ་འདྲ་གསུངས་འདུག་བ། རེད་གསུང་གི་འདུག་ལ་རེད། ང་ཚོ་བསྒྱུར་ཡ་ལ་མ་དེ་ཚོ་ད་ཚད་མཐོན་པོ་རེད་འདུག་དེ་མ་ཡིན་ན་ཡང་ཅིག་ནང་གི་ནང་དོན་ལ་གོ་བ་ཆ་ཚང་བླངས། དེ་འདྲའི་ཅིག་དེ་འདྲའི་གི་ཐོག་ནས་བསྒྱུར་ཡ་མ་གཏོགས་ཚིག་དང་ཚིག་གི་ཕར་ཁ་ཐུག་གི་ཁ་ཐུག་ལ་དེ་ལ་ཨ་ལོང་བརྒྱབ་ནས་བསྒྱུར་ཡ་རྐྱང་པ་ཅིག་ད་དངོས་གནས་ནང་པའི་ལྟ་གྲུབ་ད་ཡོང་ཚད་མཐོན་པོ་དེ་ཚོ་གསང་སྔགས་དེ་ཚོ་དེ་འདྲ་ཡིན་ས་མ་རེད་བ། དེ་འདྲ་ཡིན་ས་མ་རེད། ཨ་ནི་འདི་སྒང་ལ་ཡང་དངོས་གནས་བྱས་ནས་དེ་ཚིག་གི་དོན་དག་བསྒྱུར་ཡ་རྐྱང་པ་མ་རེད། ངས་བྱས་ན་དངོས་གནས་བྱས་ནས་ང་ཚོ་གི་ཀུན་སློང་དེ་དག་པ་ལ་བརྟེན་ནས་བསྒྱུར་ན་ཨ་ནི་དེ་ཡང་ཁ་ཁ་འདྲ་པོ་ཞིག་ཡོང་གི་འདུག་ཨ་ནི་དེ་ཡང་ད་དེ་AIགི་ཀུན་སློང་ཡོད་མེད་དེ་འདི་ཤེས་ར་འདི་ག་འདྲ་ཡིན་ན་ར། ཨ་ནི་ང་ཚོ་གི་དངོས་གནས་བྱས་ནས་སེམས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་སློང་ནས་ཨ་ནི་ཀུན་ནས་བསླངས་ཏེ་དེ་ནས་ཆོས་བསྒྱུར་ཡ་ལ་ཨ་ནི་བསྒྱུར་ཚར་བ་གི་ཕལ་ཆེར་ཁ་ཁ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཆོས་བྱས་ནས་ནི་ཆོས་བསྒྱུར་ཡ་ལ་དཔེ་ཁ་ཁ་འདྲ་པོ་ཞིག་ཡོང་གི་འདུག་བསམ་གི་འདུག་འདི་ཡང་འདི་མི་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་འདི་ནི་ཡང་འདི་ འདི་ག་རེ་ཟ་དེ་AI་དང་གློག་ཀླད་ལ་བརྟེན་ནས་འདི་ཡོང་གི་ཡོད་མ་རེད་ཨ་ལ། ཡ། དེ་དཔེ་མི་སྲིད་པ་དངོས་གནས་གནད་འགག་ཆེན་པོ་རེད་བསམ་འདུག་དངོས་གནས་ཀྱི་སེམས་ཀྱི་དེ་གི་ད་ཀུན་སློང་དང་ནི་དེ་འདྲའི་གི་ཅིག་བསམ་པ་རྣམ་པར་དག་པའི་འགྱུར་བ་དེ་རྩ་བའི་ཆ་ནས་ཁོ་རང་ང་ཚོ་ཆོས་ཕྱོགས་ཡིན་ན་བྱིན་རླབས་རེད། ཡིན་འཇིག་རྟེན་གྱི་བཤད་སྟངས་ཡིན་ན་ནུས་པ་ཁ་ཁ་ཞིག་ཡོང་འདུག་བ། ཡོད་རེད། ད་དེ་དཔེར་ན་ཟ་ཁང་ཅིག་གི་ནང་ཡིན་ན་མི་གཅིག་ཚོང་རྒྱག་གི་ཆེད་དུ་ཁ་ལག་ད་གང་བཟོ་ཡ་དང་བརྩེ་བ་གི་སྟེང་ནས་ཁ་ལག་བཟོ་ཡ་གཉིས་ཀྱི་བྲོ་བ་ཁ་ཁ་ཡོད་རེད་ད། བྲོ་བ་ཁ་ཁ་ཡོད་རེད། བྲོ་བ་ཁ་ཁ་ཡོད་རེད། ད་དེ་དངོས་གནས་AI་གི་ཚབ་བྱེད་ཐུབ་གི་མ་རེད་ཟེར། ངའི་རིག་གཞུང་རིགས་ལམ་དཔེ་ཡག་པོ་ཅིག་ཁྱེད་ཀྱིས་གསུངས་སོང་བསམ་གི་འདུག་ང་ཚོ་དེང་སང་། ལགས་སོ་ལགས། ང་ཚོ་ད་ལྟའི་ཆ་ལ་དེ་འདྲ་ཞིག་རེད། ད་མ་འོངས་པ་ཧ་གོ་མ་རེད་གོ་ཡ། དེ་རིག་པ་དེ་དཔེ་ཅིག་ཡོད་མེད། ད་ལྟའི་ཆ་ལ་དངོས་གནས་དེ་དངོས་གནས་རིག་པ་དེ་ང་ཚོ་གི་དང་ལེན་བྱེད་བདེ་ཤོས་ཀྱི་རིག་པ་ཅིག་ཁྱེད་ཀྱིས་གསུངས་སོང་བསམ་འདུག་ལགས་སོ། དཔེར་ན་སྤྱིར་བཏང་དེ་རིང་ང་གཉིས་བརྗོད་རྒྱུ་གཙོ་བོ་དེ་AI་སྐོར་མ་རེད་དེ། ཡིན་ན་AI་དེ་དེང་སང་གི་མི་གི་ད་ཚང་མ་གི་ཅིག་དབྱིངས་འདྲ་བོ་ཞུགས་བསྡད་ཡོད་པའི་སྐབས་ཡིན་དུས་ང་ཚོ་དེའི་སྐོར་ལ་དེའི་སྐོར་སྐད་ཆ་བཤད་ཡ་དེ་ཡག་པོ་བྱུང་སོང་། ལགས་སོ་ལགས་སོ། ད་དེ་འདྲ་ཡིན་འདི་དུས་སྒང་ལ་ཡང་གཅིག་ཞུ་ཡ་ལ་དེ་ཆོས་ཀྱི་ཉི་མ་རིན་པོ་ཆེ་གི་སློབ་མ་གཅིག་ཐོ་མཱས་ཌོག་ཊར་ཟེར་གྱི་ཡོད་རེད། པོ་རོ་ཕེ་སར་ཅིག་རེད་འདུག་ཁོང་། ཨ་ནི་ཁོང་ཡང་རིན་པོ་ཆེ་གིས་ཁོང་སྤྱིར་བཏང་ཚན་རིག་པ་གི་ཚོགས་པ་དང་མཉམ་དུ་འདྲ་བོ་ཅིག་AI་ཨ་ནི་གང་ལབ་དགོས་རེད། བྱམས་པ་དང་སྙིང་རྗེ་བསྒྱུར་ཡ་གི་དེ་ནི་AI་ཁོ་རང་ནང་ལ་དེ་ནི་བྱམས་པ་དང་སྙིང་རྗེ་འཁྱེར་ཡ་གི་དེ་ནི་ཡང་ཁོ་ཚོ་གི་ཞིབ་འཇུག་དེ་ནི་བྱས་བསྡད་ཡོད་རེད། ད་ལྟ་དགོན་སྡེ་ཁ་ལི་ཧྥོར་ནི་ཡ་ལ་འདི་གི་ཚན་རིག་པ་ཅིག་སླེབས་འདུག་ཁོ་ཚོ་གི་ཚོགས་པ་ནང་གི་ཚན་རིག་པ་ཅིག་ད་ལྟ་བསྡད་ཡོད་རེད། ཡ་ནི་ཁོ་ཚོ་གི་མི་ཁ་ཤས་འདི་AI་གི་ཚན་རིག་པ་ཁ་ཤས་འདི་གི་སྐོར་ལ་བསམ་བློ་བཏང་གི་ཡོད་རེད། འདི་ག་འདྲས་ཡོང་གི་ཡོད་མེད་ཁོ་ཚོ་ཡང་མི་ཤེས་ལབ་ཀྱི་འདུག་ཁོ་ཚོ་ད་ལྟ་ང་ཚོ་ཧ་གོ་གི་མི་འདུག་ཡིན་ན་ཡང་ཁོ་ཚོ་གི་བསམ་ན་ཨ་ནི་ནང་ཆོས་སྦྱངས་ནས་ཨ་ནི་ནང་ཆོས་ལ་བརྟེན་ནས་དེ་ནས་ཡང་AI་དེ་ནས་ནང་ཆོས་དང་AI་མཉམ་འདུས་འདྲ་བོ་ཅིག་ཆགས་སོང་ན་ཨ་ནི་AI་གི་ལམ་ཁ་དེ་ཡག་ག་འདྲ་བོ་ཅིག་འགྲོ་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་བསམ་གྱི་འདུག་ཁོ་ཚོ་གིས་དེ་ནི་འདྲ་བོ་ཅིག་ཐབས་ཤེས་དེ་ནི་བྱེད་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གིས་ཡང་དེ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་ག་འདྲ་ཡོང་གི་ཡོད་མེད་ཧ་གོ་མི་འདུག་ཡིན་ན་ཡང་དེ་ད་ག་ཅིག་ཞུ་ཡོད་ལ་རེད་བ། དེ་ཁྱེད་དེ་ཡིན་ཚ་པོ་འདྲ་བོ་ཅིག་རེད་ད་ལ། ལྟ་བུ་ཞིག་འདུག་ལྷོ་ཁོ་རེ་ཡ་ནས་གློག་བརྙན་ཅིག་ཡོད་རེད་ད། AI་སྐོར་གྱི་གློག་བརྙན་AI་འདྲ་བོ་རེད། ད་འཕྲུལ་ཆས་ཀྱི་མི་དེ་འདྲའི་ཅིག་ཀླད་པ་ཡོད་ཀྱི་རེད། ཨ་ནི་དང་པོ་དེ་ཀམ་པ་ནི་དེ་འདྲའི་གི་བཟོ་གྲྭ་ཞིག་གི་དེ་བྱས་སོང་ང་། ཕར་ཅིག་མི་ལ་ཁྱབ་བསྒྲགས་བྱེད་ཡག་ཆེད་དུ་ཁོང་ཚོ་གི་ཐོན་རྫས་དེ་ཨ་ནི་དགོན་པ་ཞིག་གི་ནང་བཞག་དགོན་པ་དེ་གི་ནང་ཁོ་གི་ཉི་མ་རྟག་པར་ཕྱགས་མ་བརྒྱབ་དེ་འདྲའི་ཅིག་ལས་ཀ་བྱས་ཏེ་ཉི་མ་གཅིག་གི་ཁོ་རང་སྒོམ་བརྒྱབ་ནས་ཨ་ནི་AI་དེ་སངས་རྒྱས་སོང་། དགྲ་བཅོམ་འདྲ་བོ། ལགས་སོ། སྟོང་ཉིད་བཟོ་རེད་ད། ལགས་སོ། བཟོ་ཁྱེད་རང་དེ་ནས་ཁོང་ཚོ་ཞེད་ནས་ད་དེ་འགྲིག་གི་མི་འདུག་ཟེར། ཁོ་རང་དཔེ་མི་སྲིད་པ་རང་སྟོབས་ཀྱི་བསམ་བློ་འདུག་ཟེར་ནས་དེ་ནས་དེ་གི་མེ་མདའ་བརྒྱབ་ནས་དེ་གི་ཁོང་ཚོ་ཡོང་ནས་མེ་མདའ་བརྒྱབ་ནས་ཁོ་ད་ཁོ་འཕྲུལ་ཆས་འདྲ་བོ་རེད་བ། ད་གཏོར་ཡག་གི་བསམ་བློ་བཏང་འདུག་མེ་མདའ་བརྒྱབ་ཡག་གི་རྩིས་བརྒྱབ་སོང་། དེ་བཟོ་མཁན་གྱི་བཟོ་གྲྭ་གི་དཔོན་པོ་དེ་ཡོང་ནས། ཨ་ནི་ཡར་བཤད་མར་བཤད་ནས་AI་ཁོ་རང་གིས་ད་ཁྱེད་རང་ཚོ་ང་ལ་མེ་མདའ་རྒྱབ་དགོས་མ་རེད་ཟེར། ང་རང་ང་རང་བྱས་ཡིན་ཟེར། ཁོ་རང་སྐྱིལ་ཀྲུང་བྱས་ནས་དེ་ནས་དགོན་པ་ནང་དེ་འདྲའི་བཞུགས་ནས་བལྟས་ཏེ་བསྡད་སོང་། ཨ་ནི་ལམ་སང་ཁོ་རང་གི་དེ་དབང་རྩ་གི་མ་ལག་ཡོངས་རྫོགས་ཀྱི་ལས་ཀ་དེ་མཚམས་བཞག་སོང་། ཨོ་ལགས་སོ། ཨ་ནི་ཁོ་རང་ཁོ་རང་ང་ཚོ་ཡིན་ན་ལྷག་མེད་མྱང་འདས་བྱས་སོང་། ཡོད་ཡོད། ད་དེ་ག་རེ་ཟེར་ནས་དང་པོ་དེ་འདྲ་བྱས་ནས་རིམ་གྱིས་རིམ་གྱིས་ཁོ་ལ་དེར་ཚོར་བ་དང་བསམ་བློ་དེ་སྐྱེ་ཡོང་གི་འདུག་ཟེར་བ་ཅིག་སྒྲུང་ཞིག་བཟོ་བཞག་རེད། ད་དེ་མ་འོངས་པ་འདི་འདྲ་ཡོང་མིན་ཧ་གོ་གི་མ་རེད་བ། རེད་རེད། ཧ་གོ་མི་འདུག་ཧ་གོ་མི་འདུག་ང་ཚོ་ཧ་གོ་མི་འདུག་ཚན་རིག་པ་རང་གིས་ཧ་མ་གོ་ན་ང་ཚོ་ག་འདྲས་ཧ་གོ་ཐུབ་ཀྱི་རེད་བ། ད་ཡིན་ན་ང་ཚོ་ནང་ཆོས་ངོས་ནས་བསམ་བློ་བཏང་མཚམས་མཚམས་དེ་འདྲ་རེད་བ། དཔེར་ན་ང་ཚོ་འདུལ་བ་གི་ནང་ལ་དེ་འདྲ་ཡོང་གི་འདུག་བ། དཔེར་ན་གང་ཟག་ཅིག་ལ་རྣམ་ཤེས་དེ་ཞུགས་རུང་གི་ཁོ་རང་གི་མ་ཅིག་ཆ་རྐྱེན་འདྲ་བོ་ཚང་སོང་ན་དེ་ལ་རྣམ་ཤེས་ཞུགས་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་ཡོད་རེད། རེད་རེད་ན། དེ་འདི་གི་འཕྲུལ་ཆས་གི་མི་ལ་ཡང་དེ་གི་མ་ལག་ཆ་ཚང་བསྐྲུན་ཚར་ན་དེའི་ནང་ལ་བར་དོ་གི་རྣམ་ཤེས་ག་ཚོད་དགོས་ཀྱི་ཡོད་རེད་བ། རེད་རེད། ཞུགས་སྲིད་ཀྱི་རེད། ང་ཡང་འདི་བསམ་མྱོང་། རེད་རེད། སྲིད་ཀྱི་རེད། སྲིད་ཀྱི་རེད། ཞུགས་སྲིད་ཀྱི་རེད། དེ་ཆ་རྐྱེན་ཆ་ཚང་ཅིག་རུབ་རུབ་ཡོད་པ་ཡིན་ན་ཨ་ནི་ཡང་འདི་མ་ཚུད་ཡས་ཀྱི་རྒྱུ་མཚན་འདི་གང་ཡང་མི་འདུག་ཡོད་མ་རེད། རེད། དེ་གི་བསམ་སོང་ར། རེད། ང་ཚོ་ཧ་གོ་མི་འདུག་རེད། དངོས་གནས་རེད་འདུག་ཧ་གོ་མི་འདུག་བཀའ་དྲིན་ཆེ། དེ་ནས་ང་ཚོ་དེ་རིང་ཁ་བརྡ་འདྲ་བོ་དེ་ལྷོད་ལྷོད་བྱས་ནས་དེ་ཕན་ཚུན་ཁ་བརྡ་རང་གི་རྣམ་པའི་ཐོག་ནས་དཔེ་མི་སྲིད་པ་ཡག་པོ་བྱུང་སོང་། དེ་ནས་ད་དེའི་གཞུག་ལ་དེ་ནས་ཁྱེད་ཀྱིས་ཅིག་ང་ཚོ་གི་གླེང་སྟེགས་དེ་བརྒྱུད་ནས་དམིགས་བསལ་གྱི་ཡང་བསྐྱར་ཁ་སྣོན་འདྲ་བོ་ཟེར་ན་འདྲ། ཁ་གསབ་འདྲ་བོ་གསུང་ཡ་ག་རེ་ཡོད་ན་གསུང་རོགས་ལ། དེ་ནས་ང་གཉིས་ཀྱི་དེ་རིང་གི་ལེ་ཚན་དེ་དེ་འདྲའི་འདྲ་བོ་ཡིན། ཨོ་ལགས་སོ་ལགས་སོ། ད་གཞན་དག་དམིགས་བསལ་གྱི་ཞུ་ཡ་དེ་འདྲ་མི་འདུག་ད་ཐུགས་རྗེ་ཆེ། ཨ་ནི་ད་ཡག་པོ་བྱུང་འདུག་ལགས་སོ། ཨ་ནི་སྤྱིར་བཏང་ སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་ནི་ཁྱེད་རང་གི་ཐུན་མོང་མ་ཡིན་པའི་བླ་མ་རེད། ང་ཡང་མཇལ་ནས་དཔེ་མི་སྲིད་པའི་ངེས་པར་ང་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བསྐྱངས་ནས་ཁ་ཉིན་བགྲོ་གླེང་གནང་། དེའི་མཐའ་མ་དེ་ལ་ཡང་ང་ཚོ་གི་རིན་པོ་ཆེ་གི་གསུང་དེ་འོག་ལ་ཁྱེད་རྣམ་པ་གི་ཡང་དེ་གི་དབྱིན་ཇི་གི་ཡི་གེ་ཤར་ཡོད་པ་དང་ཡི་གེ་ལ་བསྒྱུར་ནས་ཡང་མང་པོ་ཞིག་ཅིག་དགའ་མོ་བྱུང་སོང་། ཁྱེད་རྣམ་པ་ལ་ང་གི་ཡང་རོང་ཟོམ་བརྙན་འཕྲིན་གི་ཚབ་བྱས་ནས་ཡང་དམིགས་བསལ་གི་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱད་པར་དུ་རིན་པོ་ཆེ་གི་ཡིན་ན། དམིགས་བསལ་གྱི་དེ་གི་མཚམས་སྦྱོར་གནང་ནས་ད་ཁྱེད་གཉིས་ཀ་མཉམ་དུ་དེ་གི་ཁེ་ཐ་རིན་དང་ཁྱེད་གཉིས་ཀ་མཉམ་དུ་དེ་ནི་དེ་འདྲའི་གི་གླེང་མོལ་ཅིག་བྱས་པ་ཡིན་ན་དཔེ་ཡག་པོ་ཡོང་གི་རེད་གསུངས་འདུག་རིན་པོ་ཆེ་ཡང་དེ་འདྲ་ཡིན་དུས་ཁྱེད་ལྟ་བུ་ཡིན་ན་སོ་སོ་ཕྱི་རྒྱལ་གྱི་མི་ཞིག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་འདྲའི་ཚད་མཐོན་པོ་ཡག་པོ་སྦྱངས་ནས་དེ་འདྲའི་གི་ཉམས་ལེན་གནང་མཁན་ཅིག་ཡིན་པའི་ཆ་ནས་འདི་རིགས་ཐོག་ལ་བོད་སྐད་རང་གི་ཐོག་ནས་བགྲོ་གླེང་བྱས་པ་ཡིན་ན་ཡང་བོད་ཀྱི་གཞོན་སྐྱེས་དང་འདི་ཚོའི་བོད་ཀྱི་རིག་གཞུང་ལ་ཡང་ང་ཚོ་གི་ཅིག་གཞོན་རབས་པ་དེ་ཚོ་ལའང་ཅིག་ཤུགས་རྐྱེན་ཅིག་དང་ཅིག་དེ་འདྲའི་མིག་དཔེ་འདྲ་བོ་ཅིག་ཆགས་ཀྱི་རེད། རིན་པོ་ཆེ་ཕལ་ཆེར་དགོངས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གིས་རེ་བ་དེ་ག་རང་རྒྱབ་ཀྱི་ཡོད། དེ་ཡང་ཁྱོད་རང་གིས་དཔེ་འབད་བརྩོན་གནང་ནས་རིན་པོ་ཆེ་གི་དཔེ་ཐུགས་མཉེས་པོ་བྱུང་ཡག་གི་བར་དུ་དེ་འདྲའི་ཅིག་ག་རེ་ཟེར་དགོས་ར་དེ་འདྲའི་ཅིག་གི་དངོས་གནས་ཀྱི་གྲུབ་འབྲས་ཅིག་མངོན་འགྱུར་བྱུང་བ་དེའི་གྲུབ་འབྲས་ཤིག་ཡང་རེད་བསམ་གྱི་འདུག་དེ་གཅིག་ཡིན། དེ་ནས་གཉིས་ནས་རིན་པོ་ཆེ་འདྲ་བོ་ཡིན་ན་ང་ཁ་ཉིན་ཡང་དངོས་སུ་དེ་གི་ཁྱེད་རྣམ་པའི་དགོན་པ་ད་དེ་གི་ང་ཚོ་ད་བཀའ་རྙིང་བཤད་སྒྲུབ་གླིང་ཚེ་ང་ཚོ་ཡོངས་གྲགས་ཕལ་ཆེར་དེ་འདྲ་ལབ་དགོས་རེད་བ། དེ་འདྲ་ཡིན་དུས་དགོན་པ་ནང་འགྲོ་དུས་སྒྲུབ་པ་འཚོགས་བྱ་སྒྲུབ་པ་ལོ་གསར་སྐབས་ཟེར་བ་འཚོགས་དུས་ད་རེར་དེ་ཚོ་ལ་བླ་མ་གྲྭ་པ་རྐྱང་རྐྱང་ཡིན་དུས་རྒྱབ་ལོགས་ན་སྤྱིར་བཏང་གི་ནེ་པ་ལི་ཡུལ་མི་དཀྱུས་མ་དང་མི་སྐྱ་ཕོ་མོ་ཚང་མ་གི་བོད་ཡིག་གི་སྒྲུབ་ཆེན་འདི་འདྲ་བྱས་ནས་ཚང་མ་གི་འདོན་ཐུབ་གི་འདུག་བ། ནི་རིན་པོ་ཆེ་གི་ནམ་རྒྱུན་གྱི་ཐུགས་བརྩེ་གནང་ས་དང་ཕྱག་ལས་གནང་མཁན་གྱི་ཁྱབ་ཁོངས་དེ་ཚོ་ཡང་གྲྭ་པ་བླ་མ་གཅིག་པུ་མ་ཡིན་པར་ཡུལ་མི་དང་མི་དཀྱུས་མ་དེ་ཚོ་ལ་ཡང་ཅིག་དེ་གི་ཡང་ཅིག་མ་དབང་གནང་ཡ་དང་བྱིན་རླབས་གནང་ཡ་གཅིག་པུ་མ་ཡིན་པར་ཅིག་བསྡུ་བ་རྣམ་པ་བཞི་གི་སྒོ་ནས་འགྲོ་བ་སེམས་དོན་མཛད་པ་དང་དེའི་ནང་ནས་ཀྱང་ད་ལྟ་ཟེར་བ་ལྟར་གཏིང་ཟབ་པོ་གི་ཐོག་ནས་ཅིག་འབུམ་ལྔ་བསགས་ཡ་སློབ་སྦྱོང་བྱེད་ཡ་ཚང་མ་གི་ཐོག་ལ་དཔེ་ཕྱག་ལས་རྒྱ་ཆེན་པོ་གནང་བ་དེ་ཚོ་སྦྱར་སོང་། དེ་འདྲ་ཡིན་དུས་ད་དེ་ཡིན་དུས་དེ་ཡང་ངས་ཞར་ལ་དེ་ཅིག་ཡང་ཁྱེད་རྣམ་པའི་གི་རྒྱབ་ལྗོངས་དང་འབྲེལ་བ་ཡོད་པ་ཡིན་ཙང་དེ་ནི་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་ཡིན་པ་དང་ཁྱེད་རྣམ་པ་ཡང་དེའི་ཆ་ཤས་ཡིན་པའི་ཆ་ནས་ང་རང་ཡར་ཁ་སྣོན་གྱི་ཚུལ་དུ་ཞུས་པ་ཡིན། ཨ་ནི་གཞན་པ་ཅིག་མེད་ལ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ་ལགས་སོ་ཐུགས་རྗེ་ཆེ།